བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་མཆོད་དོ། སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། རང་སྡེ་ཤེས་རབ་ཟླ་བའི་མེ་ལོང་གེ་སར་འཛུམ་པའི་མདངས། སྤྲོ་ཞིང་མཁྱེན་བརྩེའི་ཟེར་བ་སུམ་ཅུ་གསལ་བའི་འགྲོ་ཀུན་མིག་གི་བདུད་རྩིར་བཞེས། ཐུགས་ཀྱི་འདབ་མ་ཀུན་ནས་འཁྱུད་ཅིང་འཇིག་རྟེན་གསུམ་གྱི་ཁོང་བྱེད་པ་དང་། པདྨ་དཀར་པོའི་ཞབས་པད་དེར་བདག་བློ་ཡིས་འཚོར་བྱུང་། གང་གི་རིང་ལུགས་རབ་ཏུ་དཀར་གསལ་དག་ཅིང་གཙང་ལ་དྲི་མ་མེད། དམ་པ་ལས་ལྡན་སྤང་གི་སེམས་ཅན་རྟོག་པ་མ་ལུས་སེལ་བྱེད་ཅིང་། མི་ཟད་ཚུལ་ཁྲིམས་ཏིང་འཛིན་ཡེ་ཤེས་ལམ་མཆོག་གཅིག་པུར་གྱུར། སྐྱེ་དགུའི་ཉི་མ་འབྲི་གུང་དཔལ་འབྱོར་བདག་གི་སྤྱི་བོའི་རྒྱན་དུ་བྱོན། མཁྱེན་བརྩེ་མངའ་བདག་ལྡན་པ་རྫོགས་སངས་རྒྱས། གང་ལྟར་མི་ངོམས་དཔལ་ལྡན་བླ་མར་ཞབས། ཐུགས་རྗེའི་རང་བཞིན་ཐར་པའི་ལམ་སྟོན་པ། ཡོངས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ལྷ་དང་ལྷ་མིན་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དེ་དག་ཁྱེད་ཀྱིས་དམ་པའི་ཆོས་ཉན་པར་ཡང་བཀྲ་ཤིས་ཤིག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལྷུན་གྲུབ་ཐུགས་རྗེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱའོ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། དམ་པའི་ཆོས་དགོངས་པ་གཅིག་པའི་གཞུང་། འོ་ད་དེ་ཉིད་ཞུ་བར་བྱེད་པ་ལ། སྤྱི་ཡི་དོན་ཆེན་པོ་རྣམ་པ་བདུན་ཡོད་པའི་ནང་ནས། དེ་ནས་ད་ལྟ་ལ་ལྟ་སྒོམ་སྤྱོད་པ་གསུམ་ཡན་ཆད་ཞུས་ཟིན་པ། ད་དེ་རིང་དེ་ནས་མར་དེ་ནས་བདུན་པ་འབྲས་བུ་མཐར་ཐུག་སངས་རྒྱས་ས་ཡི་གནད་བསྡུས་ཀྱི་ཚོམས་ཟེར་ཡ་ད་དེ་ཞུ་བར་བྱེད་པ་ཡིན་པ་རེད། ཆོས་ལྔ་ལྡན་གྱི་དབང་དུ་བྱས་པ་ཡིན་ན་དེ་ནི་མཇུག་བསྔོ་བ་ཟེར་ཡ་ད་དེ་ཡིན་པ་རེད། འོ་ད་དེ་ཡིན་དུས་དེ་ལ། གཉིས་སུ་མེད་པ་བློ་ལས་འདས་པ་དང་། ཡོན་ཏན་ཐམས་ཅད་ཀྱི་ཕུང་པོར་གནས་པ། དམྱལ་བ་དང་ཞི་བ་སྤངས་ནས་རྟག་པར་སེམས་ཅན་གྱི་དོན་ལ་བརྩོན་པར་བསྟན་པ་ཟེར་ཡ་ད་དེ་ནི་ས་བཅད་རྣམ་པ་གསུམ་གྱི་ཐོག་ནས་མར་གསུངས་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་སྤྱི་བཏང་དེ་ནས་འདིའི་ཚོམས་འདི་ལ་མདོར་གསུང་15་ཙམ་ཅིག་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ནས་ད་ས་བཅད་རྣམ་པ་གསུམ་གྱི་ཁོངས་སུ་མར་བཏང་རོགས། དེ་ནས་གཅིག་བྱས་ན་ཡང་འདི་འདྲའི་འདྲ་བོ་ཅིག་ཐུགས་བསམ་བཞེས་ན་ཡང་གོ་བ་ཏོག་ཙམ་ཡག་འདྲ་བོ་ཅིག་ཆགས་ཀྱི་རེད་བསམ་སོང་། གང་ཟེར་ན་འདིའི་ནང་ནས་དེ་ནས་མདོར་གསུང་དང་པོ་གསུམ་པོ་དེ། སངས་རྒྱས་ཀྱི་ས་ཡི་དེ་ནས་གནས་ཚུལ་གྱི་དབང་དུ་བྱས་ནས། དེ་ནས་སངས་རྒྱས་ཀྱི་ས་རྣམ་པར་བཤད་པ་བྱས། དེའི་འོག་དེ་ནས་མར་དེ་ནས་ཡང་ཅིག་སངས་རྒྱས་ཀྱི་སྐུ་གསུམ་པོ་གང་ཡིན་པ་དེ་ཉིད་གདུལ་བྱ་གཞན་དོན་གྱི་དབང་དུ་བྱས་ནས་དེ་ནས་སངས་རྒྱས་ཀྱི་ཡེ་ཤེས་དང་སངས་རྒྱས་ཀྱི་ཐུགས་རྗེ་དང་སངས་རྒྱས་ཀྱི་མཛད་པ་དང་འཕྲིན་ལས་ལ་སོགས་པ་ལྟ་བུ་དག་གཙོ་བོ་བྱས་ནས་བསྟན་བྱས་པ། འོ་དེ་འདྲ་ཅིག་ཐུགས་བསམ་བཞེས་བྱས་ན་ཏོག་ཙམ་ཡག་པོ་ཡོད་ས་རེད་བསམ་སོང་རེད། ད་དེ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ས་ཡི་གནས་ཚུལ་གྱི་དབང་དུ་བྱས་ཡོང་དུས་ཙང་ནས་དེ་ནི་ས་བཅད་ནང་ཡོད་པ་ནང་བཞིན་དུ་གཉིས་སུ་མེད་པ་བློ་ལས་འདས་པ་དེ་འདྲ་ཅིག་རེད་ཟེར་ཡ་ད་དེའི་སྒོ་ནས་མར་བསྟན་རེད། དེ་ལ་དེ་ནས་མདོར་གསུང་དང་པོ་སངས་རྒྱས་ཀྱི་སར་བདེན་པ་གཉིས་ཡོད་པར་འདོད་པ་ཡིན་ཏེ། འདི་ནི་སངས་རྒྱས་ཀྱི་སར་བདེན་པ་གཉིས་སུ་མེད་པར་བཞེད་དོ་ཟེར་ཡ། ད་དེ་བྱེད་དུས་ཙང་ནས། དེ་ནས་ཡང་ཁ་ཤས་ཀྱིས་འབྲས་བུ་སངས་རྒྱས་ཀྱི་ས་ཟེར་ཡ་དེ་གི་རྣམ་གཞག་བཤད་ཡོང་བའི་ཚེ་ན། དེ་ནས་ད་ལྟ་འདི་སངས་རྒྱས་ཀྱི་ཡེ་ཤེས་ཀྱི་གཟིགས་ཚུལ་གྱི་དབང་དུ་བྱས་ན་ཡང་། དེ་ནས་ད་ལྟ་འདི་བདེན་གཉིས་ད་ཅིག་སོ་སོར་མཁྱེན་པའི་གི་དེ་ནས་ཡེ་ཤེས་སོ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 ་བ་ཡོད་པ་ལྟ་བུ། དེ་ནས་སངས་རྒྱས་ཀྱི་སྐུ་ཡི་དབང་དུ་བྱས་ཡོང་བའི་ཚེ་ན་ཡང་སངས་རྒྱས་ཆོས་ཀྱི་སྐུ་གང་ཡིན་པ་དེ་དོན་དམ་པའི་སྐུ་དང་། ཀུན་རྫོབ་ད་ལྟ་འདི་ད་གཟུགས་སྐུ་རྣམ་པ་གཉིས་པོ་དེ་རེད་ཅེས། དེ་ནས་དེ་ནང་བཞིན་ཡེ་ཤེས་ལ་སྦྱར་ཡོང་བའི་སྐབས་སུ། ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ་དོན་དམ། ཇི་སྙེད་མཁྱེན་པའི་ཡེ་ཤེས་དེ་ནི་ཀུན་རྫོབ་ཟེར་ཡང་འགྲོ། འོ་དེ་བཞིན་དུ་དེ་ནས་མཛད་པ་འཕྲིན་ལས་ལ་སྦྱར་ཡོང་བའི་ཚེ་ན་ཡང་། ད་ལྟ་འདི་ད་ཕར་ཕྱིན་གྱི་གནས་སྐབས་འདྲ་བྱས་ནས་འཕྲིན་ལས་27་ཙམ་གསུང་གི་ཡོད་རེད། འོ་དེ་འདྲས་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་རྒྱུད་བླ་མ་གི་དགོངས་དོན་ནང་བཞིན་བྱས་ན་དེ་ནི་དྭགས་པོ་རིན་པོ་ཆེ་གིས་འཕྲིན་ལས་རྟོག་མེད་འགྲོ་དོན་མཛད་གསུངས་ཡོད་ཙང་དེ་འདྲའི་གི་འཕྲིན་ལས་དེ་ཚོ་དེ་གཙོ་བོ་དེ་ནས་ཅིག་གཞན་དོན་དུ་བཞག་བཞག་པ་ཡིན་དུས་ཀུན་རྫོབ་ཀྱི་རྣམ་གཞག་རེད་གསུངས་ཡང་འདྲ་བོ། དེ་ནས་སངས་རྒྱས་ཀྱི་ས་ཡི་ཡོན་ཏན་དེ་འདྲ་ལ་ཡང་ད་ལྟ་འདི་ད་བྲལ་བའི་གི་ཡོན་ཏན་32། ད་ལྟ་སྟོབས་བཅུ་དང་མི་འཇིགས་པ་བཞི་དང་མ་འདྲེས་པ་18་ལ་སོགས་པ་ལྟ་བུ་དེ་ཚོ་དེ་དེ་ནི་དོན་དམ་པའི་བདེན་པ། འོ་དེ་བཞིན་དུ་དེ་ནི་དེ་དང་དེ་སངས་རྒྱས་ཀྱི་མཚན་བཟང་པོ་32་ལ་སོགས་པ་དང་རྣམ་སྨིན་གྱི་ཡོན་ཏན། འོ་དེ་ཚོའི་གྲས་དེ་དེ་ནི་ཀུན་རྫོབ་ཀྱི་བདེན་པ་རེད་ཟེར་ནས་དེ་ནི་སངས་རྒྱས་ཀྱི་ས་ལ་བདེན་གཉིས་སོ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 ་གི་ད་རྣམ་གཞག་དེ་འདྲ་ཅིག་གནང་ཡོང་གི་རེད་ཟེར་ཡ་ད་དེ་མཁས་པ་ཇི་བཞིན་ཡིན་པ་རེད། ད་ད་ལྟ་འདི་ནས་འདིར་ནི་སངས་རྒྱས་ཀྱི་སར་བདེན་པ་གཉིས་སུ་མེད་པར་བཞེད་དོ་གསུངས་འདུག་ད་སངས་རྒྱས་ཀྱི་ས་ཡི་གནས་ཚུལ་ངོ་མ་དེ་མ་དེ་ནས་ཅིག་བཤད་ཡོང་དུས་ཙང་ནས་སངས་རྒྱས་ཀྱི་ས་ལ་སྐུ་ཡི་དབང་དུ་བྱས་པའི་བདེན་གཉིས་དང་། ཡེ་ཤེས་ཀྱི་དབང་དུ་བྱས་པའི་བདེན་གཉིས་དང་། འཕྲིན་ལས་ཀྱི་དབང་དུ་བྱས་པའི་བདེན་གཉིས་དང་། ཡོན་ཏན་གྱི་དབང་དུ་བྱས་པའི་བདེན་གཉིས་ཀྱི་རྣམ་གཞག་དེ་འདྲའི་སོ་སོར་ཕྱེ་བྱས་པ་དེ་འདྲའི་གང་ཡང་ཡོད་མ་རེད། དེ་མེད་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། ད་ལྟ་དེ་དཔེར་ན། བྱང་ཆུབ་སེམས་དཔའ་དེ་ནས་སློབ་པ་ལམ་གྱི་གནས་སྐབས་སུ། དེ་ནས་ད་གཙོ་བོ། ས་དང་པོ་ནས་བཟུང་སྟེ་དེ་ནས་མཆོད་ཡོན་སྤྲོས་པ་ཐམས་ཅད་དང་བྲལ་བའི་དབྱིངས་གང་ཡིན་པ་དེ་དང་། དེ་འདྲ་བོ་དེ་ནས་དབྱིངས་སྦྱར་བྱེད་ཀྱི་ཡེ་ཤེས་རྣམ་པ་གཉིས་པོ་དེ། དེ་ནས་ཅིག་དབྱེར་མེད་ཆུ་ལ་ཆུ་བཞག་གི་ཚུལ་གྱི་སྒོ་ནས་ལམ་རིམ་པས་བཞིན་དུ་དེ་ནས་སྦྱངས་ཡོང་བ་ལྟ་བུ་དང་། དེ་ཡང་དེ་ནས་ཇོ་བོ་རྗེ་གི་སྤྱོད་བསྡུས་སྒྲོན་མེ་ཟེར་ཡ་དེ་ནང་གསུངས་ཡོང་འདུག་ཤེས་བྱ་སྤྲོས་དང་བྲལ་བ་ལ། དེ་ནས་ཡེ་ཤེས་ཡང་སྤྲོས་དང་བྲལ་བར་བཞག་ཟེར་ཡ་འདྲ་བོ་དང་། ཆོས་དབྱིངས་དེ་ནས་སྤྲོས་བྲལ་གྱི་ངོ་བོ་དེ་ལ་ཡེ་ཤེས་དེ་ཡང་སྤྲོས་པ་ཐམས་ཅད་བྲལ་བའི་ཚུལ་གྱི་སྒོ་ནས་མཉམ་པར་ཞུགས་སོང་བ་ཡིན་དུས་ཙང་ནས། དེའི་རྒྱུ་མཚན་གྱིས་དེ་ནི་ཅིག་ཆོས་དབྱིངས་རྟོགས་ཟེར་ནས་ཐ་སྙད་དེ་འདྲ་ཞིག་བཏགས་བྱས་པ་རེད་མ་གཏོགས། དོན་དུ་རྟོག་བཅས་ཀྱི་ཡུལ་ཆོས་དབྱིངས་ཀྱི་གཅིག་དང་རྟོག་བཅས་ཀྱི་བློ་ཟེར་ཡ་དང་དེ་འདྲའི་གི་དབྱེར་མེད་དེ་འདྲ་ཅིག་ཡིན་གསུང་ཡ་འདྲ་བོ། འོ་དེ་འདྲ། དེ་ནང་བཞིན་དེ་ནས་ད་ལྟ་འདི་ད་བློ་དེ་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་ཅིག་ཆགས་སོང་དུས་ཙང་ནས། དེའི་རྒྱུ་མཚན་གྱི་སྒོ་ནས་དེ་ནི་ཅིག་སྤྲོས་བྲལ་རྟོགས་པའི་ཐ་སྙད་དེ་འདྲ་ཞིག་བཏགས་བཞག་པ་རེད་མ་གཏོགས་པས། དེ་ནི་ཡེ་ཤེས་དེའི་ངོས་ནས་སྤྲོས་བྲལ་རྟོགས་མ་རྟོགས་པའི་རྣམ་གཞག་དེ་འདྲ་ཞིག་མེད་ཟེར་ན་གསུངས་པ་རེད་བ། ད་ཡིན་ན་ཡང་སློབ་པ་ལམ་གྱི་གནས་སྐབས་ཀྱི་ཡེ་ཤེས་དེ་ཚོ་དེ། ཡང་ཅིག་རང་གི་ངོ་སྐལ་གྱི་སྤང་བྱ་གོང་མ་གོང་མ་ལ་སོགས་པ་དེ་འདྲ་ཞིག་སྤང་བྱ་ལྷག་བསྡད་དུས་ཙང་ནས། དེ་ནས་མཉམ་གཞག་དང་རྗེས་ཐོབ་རྣམ་པ་གཉིས་པོ་དེ་ཁོ་ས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 ོ་ཡོད་འགྲོ་བ་ལྟ་བུ། དེ་ནས་ཡར་ཡར་ས་རིམ་པས་བཞིན་དུ་སླེབས་ཡོང་དུས་ཙང་ནས་མཉམ་གཞག་དེ་ཡུན་ཇེ་རིང་དང་རྗེས་ཐོབ་དེ་དེ་ནས་ཕར་ཡུན་ཇེ་ཐུང་ཆགས་ནས། ཐ་མ་དེ་ནས་ད་ལྟ་འདི་རྒྱུན་མཐའི་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱིས་ཤེས་བྱའི་སྒྲིབ་པ་ཕྲ་མོ་ལས་རྣམ་པར་གྲོལ་ཡོང་བའི་ཚེ་ན། དེ་ནས་ད་ལྟ་འདི་ད་ཇི་ལྟ་བ་དང་ཇི་སྙེད་མཁྱེན་པ་ཟེར་ཡ་ད་དེ་འདྲའི་གི་ཡེ་ཤེས་སོ་སོ་བ་དང་སྐུ་ཐ་དད་པ་ལྟ་བུ་དེ་འདྲ་ཅིག་མེད་པ་ཡིན་པ། འོ་ད་དེ་འདྲ་ཅིག་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་སངས་རྒྱས་ཀྱི་ས་ཡི་གནས་ཚུལ་ངོ་མའི་དབང་དུ་བྱས་པ་ཡིན་ན། དེ་ནི་བདེན་པ་རྣམ་པ་གཉིས་སུ་དབྱེ་བ་དེ་འདྲ་ཅིག་མེད་ཟེར་ཡ་ད་དེ་དེ་རེད། ད་འདི་གི་དེ་ནི་ལུང་ཁུངས་འདྲ་བོ་དེ་ལ་ད་ལྟ་འདི་ཡེ་ཤེས་ཕྱག་རྒྱའི་གི་ཏིང་ངེ་འཛིན་གྱི་མདོ་ཟེར་ཡ་ད་དེ་ནང་དུ། ད་དེ་དེ་ནི་བཀའ་འགྱུར་གྱི་པོ་ཏི་55། ཤོག་གུ་251གི་རྒྱབ་ལོགས་ཡིག་ཕྲེང་བཞི་པའི་ནང་ལ། སྐྱེ་བ་མེད་པ་བདེན་པ་གཅིག་ཡིན་ན། དེ་ལ་ཁ་ཅིག་བདེན་པ་བཞི་བཞི་ཅི་ཟེར། བྱང་ཆུབ་སྙིང་པོར་འདུག་ནས་གདན་གཅིག་ཀྱང་། གྲུབ་པར་མ་མཐོང་ཇི་ལྟར་ག་ལ་ཞིག་ཟེར་དུས་ཙང་ནས་སངས་རྒྱས་ཀྱི་ས་ལ་དེ་ནི་སྐྱེ་བ་མེད་པའི་གི་ད་བདེན་པ་གཅིག་དེ་འདྲའི་གི་རང་བཞིན་ཅན་གྱི་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་བདེན་པ་མཐར་ཐུག་པ་དབྱེ་བ་མེད་པའི་བདག་ཉིད་ཅན་དུ་གྱུར་སོང་བ་དེ་ལ་ཡང་ཁ་ཤས་ཀྱིས་དེ་ནས་ཅིག་བདེན་པ་བཞི་ཟེར་ནས་དེ་འདྲའི་གི་ཕར་ཅིག་སྒྲོ་བཏགས་ཀྱི་རེད། དེ་ཡིན་དུས་ད་བྱང་ཆུབ་སྙིང་པོ་དངོས་གནས་ཅིག་གནས་སོང་བ་ཡིན་ན། དེ་ནི་བདེན་པ་གཅིག་ཟེར་ཡ་ཅིག་ཡང་གྲུབ་པ་དེ་འདྲ་ཅིག་མེད་སོང་བ་ཡིན་ན། དེ་ནི་བདེན་པ་བཞི་ཟེར་ཡ་ཅིག་ཡང་ག་བ་ཡོང་གི་རེད་ཟེར་ནས། དེ་ནི་ཅིག་བདེན་པ་གཉིས་དང་བཞི་དང་གཅིག་ལ་སོགས་པའི་གི་སྤྲོས་པ་ཐམས་ཅད་དང་བྲལ་བའི་དེ་ནི་རང་བཞིན་ཅན་ཡིན་གསུང་ཡ་ད་དེ་ཚོ་དེ་དེ་ནི་ལུང་ཁུངས་ལ་བཞག་ནས་དེ་འདྲ་ཅིག་གསུང་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་ད་སྤྱིར་བཏང་ནམ་རྒྱུན་ང་ཚོ་བྱང་ཆུབ་སྙིང་པོ་ཟེར་ཡ་ཅིག་གསུང་ཡོང་གི་ཡོད་རེད་བ། བྱང་ཆུབ་སྙིང་པོ་མཆིས་ཀྱི་བར་ཟེར་ཡ་ཅིག་དེའི་བྱང་ཆུབ་སྙིང་པོ་ཟེར་ཡ་དེ་ལ་དེ་ནས་འཇིག་རྟེན་གསུམ་གྱི་མགོན་པོས་ག་རེ་གསུང་གི་ཡོད་ཟེར་ན། བྱང་ཆུབ་སྙིང་པོ་ཟེར་ཡ་དེ་སྤྱིར་བཏང་དེ་ནམ་རྒྱུན་རྒྱ་གཞུང་ནང་ལ་ཡོད་དེ་རེད། ཇོ་བོ་རྗེ་གི་ཐ་ན་དེ་ལམ་སྒྲོན་གྱི་རང་འགྲེལ་དེ་ཚོ་ནང་གསུངས་ཡོང་གི་འདུག་བྱང་ཆུབ་སྙིང་པོ་ཟེར་ཡ་དེ་ལ་གནས་ཀྱི་དབང་དུ་བྱས་པའི་བྱང་ཆུབ་སྙིང་པོ་ཟེར་ཡ་གཅིག་དང་། ངོ་བོའི་དབང་དུ་བྱས་པའི་བྱང་ཆུབ་སྙིང་པོ་ཟེར་ཡ་དང་དེ་འདྲའི་རྣམ་པ་གཉིས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ང་ཚོ་ནམ་རྒྱུན་བྱང་ཆུབ་སྙིང་པོ་མཆིས་ཀྱི་བར་ཟེར་དུས་ཙང་ནས་གནས་ཀྱི་དབང་དུ་བྱས་པའི་དེ་ནས་བྱང་ཆུབ་སྙིང་པོ་ལ་བསམ་བློ་བཏང་བ་ཡིན་ན། ནམ་ཞིག་གི་ཚེ་ན་དེ་ནས་ཡུལ་རྡོ་རྗེ་གདན་དུ། འོ་ད་བྱང་ཆུབ་ཆེན་པོ་གི་ཤིང་དྲུང་དུ་མངོན་པར་རྫོགས་པར་སངས་རྒྱས་པའི་དུས་ན་ཟེར་ཡ་དང་། ཡུལ་གྱི་དབང་དུ་བྱས་ན་དེ་ལ་གོ་དགོས་ཀྱི་རེད། དེ་ནས་ངོ་བོའི་དབང་དུ་བྱས་ཡོང་དུས་བྱང་ཆུབ་སྙིང་པོ་ཟེར་ཡ་དེ། དེ་ནས་ད་ལྟ་འདི་ད་སེམས་རྒྱུད་ཀྱི་དེ་ནས་སྒྲིབ་པ་དེ་མར་ཕྲ་རུ་ཕྲ་རུ་བྱས་ནས་ཟད་ནས། དེ་ནས་ཡེ་ཤེས་ཀྱི་རྟོགས་པ་ཡོངས་སུ་རྫོགས་པ་རྒྱས་འགྲོ་བའི་སྐབས་དེ་ལ་དེ་ནས་བྱང་ཆུབ་སྙིང་པོ་གསུངས་པ་རེད། དེ་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐབས། འོ་དེ་འདྲའི་གི་རྣམ་གཞག་ཅིག་རེད་འདོད་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་གཙོ་བོ་ད་ལྟ་འདི་ད་བྱང་ཆུབ་སྙིང་པོ་ཟེར་ཡ་དེ་དོན་གྱི་བྱང་ཆུབ་སྙིང་པོ་དེ་ལ་དེ་ནས་གོ་དགོས་ཡོད་གསུངས་ཡོང་གི་ཡོད་རེད། འོ་ད་དེ་ཡིན་དུས་དེ་འདྲའི་གི་བྱང་ཆུབ་སྙིང་པོ་དེ་ལ་གནས་འགྲོ་བའི་ཚེ་ན་དེ་ནི་བདེན་པ་གཅིག་ཡང་མ་གྲུབ་པ་ཡིན་དུས་ཙང་ནས་དེ་ནི་གཉིས་དང་བཞི་ཟེར་ཡ་གཅིག་གྲུབ་པ་ཡོད་མ་རེད། དེ་ཡིན་དུས་བདེན་པ་གཉིས་སུ་དབྱེར་མེད་ཟེར་ཡ་ད་དེ་ཚོའི་སྒོ་ནས་གྲུབ་ཀྱི་ཡོད་ས་རེད། དེ་གཅིག་རེད། དེ་ནས་ཡང་དེ་ནང་བཞིན་དུ་ད་ལྟ་འདི་རྡོ་རྗེ་ཕྲེང་བའི་གི་རྒྱུད་ཀྱི་ནང་ནས། རྡོ་རྗེ་ཕྲེང་བའི་གི་རྒྱུད་དེ་ད་ལྟ་བཀའ་འགྱུར་གྱི་པོ་ཏི་81པ་དེ་རེད། དེའི་དེ་ནས་ཤོག་གུ་274གི་རྒྱབ་ལོགས་ཡིག་ཕྲེང་དྲུག་པའི་ནང་ལ། ཀུན་རྫོབ་དང་ནི་དོན་དམ་དང་། རྟོག་པ་གཉིས་དང་རྣམ་པར་བྲལ། གང་དུ་ཡང་དག་འདྲེས་གྱུར་པ། དེ་ནི་ཟུང་དུ་འཇུག་པར་བཤད་ཟེར་དུས་ཙང་ནས་སངས་རྒྱས་ཀྱི་ས་ལ་དེ་ནི་འདི་ཀུན་རྫོབ་དང་འདི་དོན་དམ་ཟེར་ཡ་གི་དེ་འདྲའི་གི་རྣམ་པར་དབྱེ་བའི་གི་སྤྲོས་པ་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་བོ་རྣམ་པར་རྟོག་པའི་གི་སྤྲོས་པ་ཟེར་དགོས་ན་འདྲ། གཉིས་ཆོས་ཀྱི་དབྱེ་བ་ཡོངས་སུ་རྫོགས་པ་དེ་ནི་ཅིག་ཕར་བྲལ་ནས་སླེབས་ཡོང་བའི་སྐབས་སུ་དེ་ནི་དེ་ལ་ད་མཐར་ཐུག་དེ་ནི་ཟུང་འཇུག་ཆེན་པོའི་གོ་འཕང་མངོན་དུ་བྱེད་པ་ཟེར་གསུང་གི་ཡོད་རེད་ཟེར་ནས། འོ་ད་དེ་འདྲ་གསུངས་འདུག་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་སངས་རྒྱས་ཀྱི་ས་ལ་དེ་ནས་ཅིག་ ངོ་བོ་དབང་དུ་བྱས་ཡོང་དུས་དེ་བདེན་གཉིས་སོ་སོ་བ། སྐུ་ཐ་དད་པ། ཡེ་ཤེས་ཐ་དད་པ། ཕྲིན་ལས་ཐ་དད་པ། ཡོན་ཏན་ཐ་དད་པ། འོ་ད་དེ་འདྲ་ཅིག་བྱེད་ཀྱི་ཡོད་མ་རེད་ཟེར། ད་དེ་གསུངས་བདེན་པ་གཉིས་སུ་མེད་པར་བཞེད་དོ། དེ་ནས་མདོར་གསུངས་གཉིས་པའི་ནང་ལ་སངས་རྒྱས་ཀྱི་ཡེ་ཤེས་ནི་ཡོད་པར་འདོད་པ་དང་མེད་པར་འདོད་པ་གཉིས་ཁོ་ན་ཡིན་མོད་ཀྱི། འདིར་ནི་ཡེ་ཤེས་ནི་གཉིས་སུ་མེད་པའི་ཡེ་ཤེས་ཁོ་ན་བཞེད་དོ་གསུངས། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་དབུ་མ་ཐལ་རང་གི་གཞུང་དེ་ཚོ་གི་དེ་ནས་རྗེས་སུ་འབྲངས་ནས། དེ་ནས་སྔོན་མ་ཐལ་འགྱུར་བའི་གི་དེ་ནས་རྗེས་སུ་འབྲང་མཁན་གྱི་བོད་ཀྱི་མཁས་པ་ཁ་ཤས་ཀྱིས་སངས་རྒྱས་ཀྱི་ས་ལ་ཡེ་ཤེས་མེད་པ་དེ་འདྲ་ཡང་ཞལ་བཞེས་གནང་གི་ཡོད་ས་རེད། ད་ལྟ་དཔེར་ན་དབུ་མ་འཇུག་པའི་གནས་སྐབས་སུ། ད་ལེའུ་11པ་ནང་འདི་གསུངས་རེད་བ། ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། བསྲེགས་པའི་ཕྱིར་ཏེ་རྒྱུ་རྣམས་ཆོས་སྐུ་སྟེ། དེ་ཚེ་སྐྱེ་བ་མེད་དེ་འགག་པ་མེད། སེམས་འགག་མེད་དེ་སྐུ་ཡིས་མངོན་སུམ་མཛད་གསུངས་ཡོད་ཙང་ནས། དེ་ནི་སེམས་དང་སེམས་བྱུང་གི་རྒྱུ་བ་ཡོངས་སུ་རྫོགས་པ་དེ་ཟད་འགྲོ་གི་ཡོད་རེད། ད་དེ་ལ་འགྲེལ་བཤད་རྒྱག་སྟངས་ཁག་མི་འདྲ་བ་མི་འདྲ་བ་རེད། ཁ་ཤས་ཀྱིས་ཟེར་དུས་རྣམ་ཤེས་ཀྱིས་བསྡུས་པའི་སེམས་དང་སེམས་བྱུང་ཐམས་ཅད་རྒྱུ་བ་ཆད་སོང་བ་ལ་མ་གཏོགས་ཡེ་ཤེས་ཀྱིས་བསྡུས་པའི་སེམས་དང་སེམས་བྱུང་རྒྱུ་བ་ཆད་མེད་གསུང་ཡང་འདྲ་བོ་དང་། ཁ་ཤས་ཀྱིས་དེ་ནི་ཅིག་རྣམ་ཤེས་དང་ཡེ་ཤེས་ལ་སོགས་པ་ཐམས་ཅད་དེ་ནི་མེད་སོང་བ་ཡིན་པ་རེད། དཔེར་ན་དེ་ནི་དེ་དང་དེ། སྤང་བྱ་དང་གཉེན་པོ་ཡེ་ཤེས་ཟེར་ཡོང་དུས་ཙང་ནས་ཁོ་གཉིས་ཕན་ཚུན་ལྟོས་གྲུབ་ཀྱི་རང་བཞིན་ཞིག་ཡིན་རེད། ས་བཅུ་རྒྱུན་མཐའ་ལ་སྤང་བྱ་ཡོངས་སུ་རྫོགས་པ་བྲལ་སོང་བ་ཡིན་དུས་ཙང་ནས་དེ་ནི་གཉེན་པོ་ཡེ་ཤེས་ཟེར་ཡ་ཅིག་སངས་རྒྱས་ཀྱི་ས་ལ་ཡོད་མ་རེད། དེ་ཡིན་དུས་སངས་རྒྱས་ལ་དེ་ནི་ཡེ་ཤེས་ཀྱི་རྣམ་གཞག་དེ་འདྲ་མེད་ཟེར། ཡེ་ཤེས་ཀྱི་རྣམ་གཞག་བཤད་བསྡད་པ་ཐམས་ཅད་ནི་དེ་ནི་གདུལ་བྱ་གཞན་སྣང་ཡིན་ཟེར་ནས་སངས་རྒྱས་ལ་ཡེ་ཤེས་མེད་པར་འདོད་པའི་ལུགས་དེ་འདྲ་ཡང་ཡོང་གི་ཡོད་ས་རེད། དེ་ནས་ཡང་ཁ་ཤས་ཀྱིས་ད་ལྟ་འདི་སངས་རྒྱས་ལ་ཡེ་ཤེས་ཡོད་པ་དེ་ད་ཅིག་མདོ་ལ་སོགས་པའི་ནང་དུ་སྒྲུབ་བྱེད་ཀྱི་ལུང་ཡང་མང་པོ་རེད། དེ་ནང་བཞིན་དུ་བསྟན་བཅོས་ཀྱི་ནང་དུ་ཡང་ཡེ་ཤེས་ཡོད་པ་གསུངས་པའི་གི་དེ་ནི་རྣམ་གཞག་དེ་འདྲ་མང་པོ་ཞིག་ཡོད་གསུངས་དུས་ཙང་ནས། འོ་ད་སངས་རྒྱས་ཀྱི་ས་ལ་དེ་ནི་ཡེ་ཤེས་ཀྱི་དེ་ངེས་པར་དུ་ཡོད་དགོས་ཀྱི་རེད་ཟེར་ནས། ད་ཡོད་མེད་གཉིས་སུ་དེ་ནི་འདོད་མཁན་དེ་འདྲ་མང་པོ་འདུག་གསུངས་པ་རེད། ཡེ་ཤེས་ནི་ཡོད་པར་འདོད་པ་དང་མེད་པར་འདོད་པ་གཉིས་ཁོ་ན་ཡིན་མོད་ཀྱི། ད་འདིར་ནི་སངས་རྒྱས་ཀྱི་ས་ཡི་ཡེ་ཤེས་ཀྱི་གནས་ཚུལ་བཤད་ཡོང་བའི་སྐབས་སུ་ཡང་། དེ་ནས་ཡོད་མེད་གཉིས་ཆོས་ཀྱི་དེ་ནས་སྒོ་ནས་ཐག་གཅོད་ཐུབ་ཡ་དེ་འདྲ་གང་ཡང་མ་རེད་གསུངས་པ་རེད། ཡེ་ཤེས་དེ་གཉིས་སུ་མེད་པའི་ཡེ་ཤེས་ཟེར་ནས། ད་ཡོད་མེད་ཀྱི་མཐའ་ཐམས་ཅད་ལས་འདས་པའི་དེ་ནས་ཡེ་ཤེས་དེ་འདྲ་ཅིག་ཡིན་མ་གཏོགས་པའི། དེ་ནས་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་པ་ཟེར་ནས་དེ་ནས་ཅིག་ཡང་དངོས་པོར་གྲུབ་བསྡད་མཁན་ཅིག་དང་། ཡེ་ཤེས་མེད་པ་ཟེར་ནས་རྒྱུན་ཆད་སོང་བ་ལྟ་བུ་དེ་འདྲ་གང་ཡང་མ་རེད་གསུངས་པ་རེད། དེ་ཡིན་དུས་འདིར་ནི་ཡེ་ཤེས་ནི་གཉིས་སུ་མེད་པའི་ཡེ་ཤེས་ཁོ་ན་བཞེད་དོ་ཟེར་དེ་རེད། ད་དེ་ཡང་དེ་ནས་ནམ་རྒྱུན་ང་ཚོ་འཇམ་དཔལ་མཚན་བརྗོད་ནང་གསུངས་བསྡད་པ་ནང་བཞིན། ད་འཇམ་དཔལ་མཚན་བརྗོད་ཟེར་ཡ་དེ་རྒྱུད་སྒྱུ་འཕྲུལ་དྲ་བ་ཟེར་ཡ་དེ་རེད་བ། དེ་ཡིན་དུས་དེ་ནས་བཀའ་འགྱུར་གྱི་པོ་ཏི་77གི་དེ་ནས་ཤོག་གུ་དྲུག་པའི་མདུན་ཕྱོགས་ཡིག་ཕྲེང་དང་པོ་ནང་ལ། ཐམས་ཅད་ཡེ་ཤེས་ཀུན་རིག་མཆོག། རྣམ་པར་ཤེས་པའི་ཆོས་ཉིད་དེ། ཡེ་ཤེས་གཉིས་མེད་ཚུལ་འཆང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ་ཟེར་ན། ད་སངས་རྒྱས་དེ་ལ་ཡེ་ཤེས་དེ་དེ་ནས་ཅིག་ཡོད་མེད་གཉིས་སུ་མེད་པའི་གི་དེ་ནས་ཡེ་ཤེས་ཀྱི་ད་རང་བཞིན་ཅན་དེ་འདྲ་ཅིག་ཡིན་ཟེར་ནས་གསུངས་བཞག་པ་ཡིན་དུས་ཙང་ནས། འོ་ད་སངས་རྒྱས་ཀྱི་ས་གི་ཡེ་ཤེས་དེ་ལ་ཡོད་མེད་ཀྱི་དེ་ནས་ཅིག་ཁ་ཚོན་བཅད་ནས་འཇོག་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ཡ་ད་དེ་བསྟན་པ་ཡིན་ས་རེད། དེ་ཡིན་དུས་ཡེ་ཤེས་ཁོ་ན་བཞེད་དོ། དེ་ནས་ད་འདི་ཚོའི་ཡེ་ཤེས་ཡོད་མེད་དུ་འདོད་པ་འདི་ཞིབ་ཕྲ་འདྲ་བོ་འདི་དྭགས་པོ་རིན་པོ་ཆེ་གིས་ད་ལྟ་ཐར་རྒྱན་གྱི་མཇུག་དེ་ན་འབྲས་བུ་སངས་རྒྱས་ས་ཡི་རྣམ་གཞག་བཤད་ཡོང་དུས་ཙང་ནས། དེ་ནི་མར་ཞིབ་ཕྲ་བྱས་ནས་གསུངས་ཡོང་གི་འདུག་སྔོན་གྱི་དེ་ནི་བཀའ་གདམས་གོང་མ་དེ་ཚོ་གི་ལུགས་ལ་དེ་ནི་ཡེ་ཤེས་ཡོད་པར་བཞེད་མཁན་དེ་འདྲའི་རིགས། ཡང་ཡེ་ཤེས་མེད་པར་བཞེད་པའི་ལུགས་དེ་འདྲ་ཡང་ཡོད་རེད་ཟེར་ནས་ད་གསུངས་ཡོད་པ། ད་དེ་ཚོ་ལ་དེ་ནི་གཟིགས་རྒྱུ་རེད། དེ་ཡིན་དུས་ཡེ་ཤེས་ཁོ་ན་བཞེད་དོ། ད་དེ་ནས་མདོར་གསུངས་གསུམ་པ་དེ་གིས་མྱ་ངན་ལས་འདས་པ་ལས་ཆེས་ལྷག་པའི་ཆོས་ཤིག་ཡོད་ན་ཡང་སྒྱུ་མ་ལྟ་བུ་ཡིན་པས་སྒྱུ་མ་ཡོད་པར་འདོད་པ་ཡིན་མོད་ཀྱི། ད་དེ་ཡིན་དུས་སངས་རྒྱས་ཀྱི་ཤེར་ཕྱིན་གྱི་མདོ་ལ་ག་རེ་གསུངས་ཟེར་ན། རབ་འབྱོར་གཟུགས་སྒྱུ་མ་དང་རྨི་ལམ་ལྟ་བུར་བལྟ་བར་བྱའོ། ཚོར་བ་སྒྱུ་མ་དང་རྨི་ལམ་ལྟ་བུར་བལྟ་བར་བྱའོ་ཟེར་ཡ་ནས་ཡ། དེ་ནས་ཅིག་ཤེས་བྱའི་གི་ཆོས་ཐམས་ཅད་ལ་སྦྱར་ནས་མཐར་ཐུག་དེ་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡང་སྒྱུ་མ་དང་རྨི་ལམ་ལྟ་བུར་བལྟ་བར་བྱའོ། རྣམ་པ་ཐམས་ཅད་མཁྱེན་པ་ལས་ལྷག་པའི་ཆོས་ཤིག་ཡོད་ན་ཡང་སྒྱུ་མ་དང་རྨི་ལམ་ལྟ་བུར་བལྟ་བར་བྱའོ་ཟེར་ནས། འོ་ད་དེ་འདྲའི་གསུངས་བཞག་དུས་ཙང་ནས་དེའི་ལུང་དེ་ཚོ་གི་རྗེས་སུ་འབྲངས་ནས། དེ་ནས་ཁ་ཤས་ཀྱིས་སངས་རྒྱས་ལ་དེ་ནས་དེ་དང་དེ་དག་ཡེ་ཤེས་ཡོད་དགོས་རེད་ཟེར། ཡེ་ཤེས་དེ་ཡང་སྒྱུ་མ་ལྟ་བུ་ཡེ་ཤེས་དེ་འདྲ་ཞིག་ཡོད་དགོས་རེད་ཟེར་ནས་ད་འདོད་མཁན་དེ་འདྲའི་མང་པོ་འདུག་གསུངས་པ། ད་འདི་འཇིག་རྟེན་གསུམ་མགོན་གྱི་དངོས་སློབ་ཀྱི་ནང་ལ་ཡང་དེ་འདྲའི་ཞལ་བཞེས་གནང་མཁན་བྱུང་ཡོད་ས་རེད། ད་ལྟ་ཁོང་གི་འགྲེལ་ཆེན་དེ་ཚོ་གསུང་སྟངས་བྱས་ན་ཕལ་ཆེར་དེ་ནས་མགར་ཆོས་སྡིངས་པ་གིས་དེ་ནས་སྒྱུ་མ་ལྟ་བུ་ཡེ་ཤེས་ཟེར་ཡ་དེའི་རྣམ་གཞག་དེ་གསུང་གནང་གི་ཡོད་ས་རེད། ད་ཡིན་ན་འདིར་ནི་སྒྱུ་མ་ལྟ་བུའི་ཆོས་ལས་ཡང་དག་པར་འདས་པར་བཞེད་དོ་གསུངས། ད་སངས་རྒྱས་ཀྱི་ས་ཡི་གནས་ཚུལ་ངོ་མའི་དབང་དུ་བྱས་ཡོང་དུས་ཙང་ནས། དེ་ནི་སངས་རྒྱས་ཀྱི་ཡེ་ཤེས་དང་སངས་རྒྱས་ཀྱི་སྐུ་ཟེར་ཡ་དེ་ཐམས་ཅད་དེ་སྒྱུ་མ་ལྟ་བུ་ལས་ཡང་འདས་སོང་བ་དེ་འདྲ་ཅིག་རེད་མ་གཏོགས་པའི་སྒྱུ་མའི་རང་བཞིན་ཅན་གྱི་ཡེ་ཤེས་དང་སྒྱུ་མའི་རང་བཞིན་ཅན་གྱི་དེ་ནི་སྐུ་གི་རྣམ་གཞག་དེ་འདྲ་ཅིག་གནས་ཚུལ་ངོ་མ་བཤད་ཡོང་བའི་སྐབས་སུ་བཤད་རྒྱུ་ཡོད་མ་རེད་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། ད་དེའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་སྒྱུ་མ་ཟེར་ཡོང་དུས་ཙང་ནས་དེ་ནས་ཅིག་རྒྱུ་རྐྱེན་ཉི་ཚེ་བ་ལ་ལྟོས་བསྡད་པ་ལྟ་བུ། དེ་ཡང་དེ་ནས་དེ་དང་དེ་བརྟགས་ཤིང་དཔྱད་ན་སྙིང་པོ་མེད་བསྡད་མཁན་འདྲ་བོ། དེ་ནས་ཡང་ཅིག་མ་བརྟགས་མ་དཔྱད་པའི་ངོ་ལ་ནི་ཁོ་ཅིག་སྣང་རྒྱུ་ཡོད་བསྡད་པ་ལྟ་བུ། ད་དེ་འདྲའི་གི་ཀུན་རྫོབ་ཀྱི་ཆོས་ཀྱི་རྣམ་པ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད་བ། བ། དེ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཡེ་ཤེས་གང་ཡིན་པ་དེ་དེ་འདྲའི་གི་དེ་ནས་རང་བཞིན་ཀུན་རྫོབ་སྒྱུ་མ་བསླུ་བའི་གི་ཆོས་དང་མཚུངས་བསྡུར་དེ་འདྲ་ཅིག་བྱེད་ཡོང་ཡ་མེད་དུས་ཙང་ནས་དེ་ནས་སྒྱུ་མ་ལྟ་བུའི་ཆོས་ལས་ཡང་དེ་ནས་འདས་སོང་བ་དེ་འདྲ་ཅིག་རེད་ཟེར་ནས་ད་དེ་གསུངས་པ་རེད། དེ་ནས་འདིའི་ད་རྒྱབ་ཆོས་ཟེར་བ་རོ། རྒྱབ་རྟེན་ལུང་འདྲ་བོ་དེ་གཙོ་བོ་ཡེ་ཤེས་སྣང་བ་རྒྱན་གྱི་མདོ་ཟེར་ཡ་དེ་རེད། དེའི་དེ་ནས་ད་ལྟ་འདི་བཀའ་འགྱུར་པོ་ཏི་47རེད། དེ་གི་དེ་ནས་ཤོག་གུ་300གི་རྒྱབ་ལོགས་ཡིག་ཕྲེང་གཉིས་པའི་ནང་ལ། ཆོས་ཀུན་སྒྱུ་མ་ལྟ་བུ་སྟེ། སྒྱུ་མ་ཉིད་ཀྱང་ཆེས་མ་ལགས། སྒྱུ་མའི་ཆོས་ལས་རྣམ་གྲོལ་བ། མི་བརྟན་ཁྱོད་ལ་ཕྱག་འཚལ་ལོ་ཟེར་ནས་ད་སངས་རྒྱས་ལ་ཕྱག་འཚལ་བའི་ཚིགས་སུ་བཅད་པ་དེ་འདྲ་ཅིག་གསུངས་ཡོང་དུས་ཙང་ནས། སྤྱིར་བཏང་དེ་ནས་ཅིག་འཁོར་བ་དང་མྱང་འདས་ཀྱི་ཆོས་ཐམས་ཅད་དེ་སྒྱུ་མ་ལྟ་བུ་ཅིག་རེད། ཡིན་ན་ཡང་སངས་རྒྱས་ཀྱི་ས་གང་ཡིན་པ་དེ་སྒྱུ་མའི་གི་ཆོས་ལས་ཡང་དེ་ནས་རྣམ་པར་གྲོལ་སོང་བ་དེ་འདྲ་ཅིག་རེད་ཟེར་ནས་འོ་ད་གསུངས་བྱས་པ་དེ་ཚོ་དེ་འདིའི་མདོར་སོང་འདི་གི་དེ་ནས་ས་བཅད་དེ་འདྲ་ཅིག་ཆགས་ཡོང་གི་ཡོད་ས་རེད། དེ་ཡིན་དུས་ཡང་དག་པར་འདས་པར་བཞེད། ད་དེའི་མདོར་སོང་གསུམ་པོ་དེ་སངས་རྒྱས་ཀྱི་ས་ཡི་གནས་ཚུལ་ངོ་མའི་གི་དབང་དུ་བྱས་ནས་དེ་ནས་གསུངས་བྱས་པ་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད། ད་འདི་ནས་མར་གཉིས་པ་ཡོན་ཏན་ཐམས་ཅད་ཀྱི་ཕུང་པོར་གནས་པར་བསྟན་པ་ཟེར་ཡ། ད་འདི་ནས་གཙོ་བོ་དེ་ནས་ཅིག་ད་སངས་རྒྱས་ཀྱི་སྐུ་གསུམ་ཟེར་ཡ་འདྲ་དང་། ཡེ་ཤེས་གཉིས་འམ་ཡེ་ཤེས་ལྔ་དང་། དེ་བཞིན་དུ་དེ་ནས་སངས་རྒྱས་ཀྱི་མཛད་པ་དང་འཕྲིན་ལས། དེ་བཞིན་དུ་དྲང་འབྲས་དང་སྨིན་འབྲས་ལ་སོགས་པ་དང་རྣམ་གཞག་དེ་འདྲ་ཅིག་བཤད་ཡོང་དུས་ཙང་ནས། དེ་ནས་ཡང་གཙོ་བོ་ག་ཟེར་ན་ཅིག་གདུལ་བྱ་ལ་ལྟོས་པའི་སྒོ་ནས་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་དེའི་དབང་དུ་བྱས་ནས་དེ་འདི་ནས་མར་སངས་རྒྱས་ས་ཡི་ཡོན་ཏན་དེ་གསུངས་ཡོང་གི་ཡོད་ས་རེད། འོ་དེ་འདྲ་རེད། དེ་བྱེད་དུས་ཙང་ནས་ད་སྤྱིར་བཏང་ནམ་རྒྱུན་སངས་རྒྱས་ཀྱི་སྐུ་དེ་ལ་ཅིག་མདོ་དང་བསྟན་བཅོས་ལ་སོགས་པ་དེ་ནི་སོ་སོའི་ནང་དུ་གསུང་ཚུལ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོང་གི་ཡོད་རེད་བ། རྩ་བའི་གི་ཆ་ནས་སངས་རྒྱས་ཀྱི་སྐུ་ཟེར་ཡ་དེ་ལ་དེ་ནི་ཅིག་ཆོས་སྐུ་དང་གཟུགས་སྐུ་ཟེར་ནས་སྐུ་ཚུར་མདོར་བསྡུས་ཡོང་དུས་ཙང་ནས་སྐུ་གཉིས་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ལས་ཕར་ཅུང་ཟད་དབྱེ་འགྲོ་དུས་ཙང་ནས་དེ་ནི་ཆོས་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་ཟེར་ནས་སྐུ་གསུམ་གྱི་རྣམ་གཞག་བཤད་ཡོང་ཡ་འདྲ་བོ། དེ་ནས་ཡང་ཅིག་དེ་ནས་ཕར་དབྱེ་བ་ཕྱེ་ཡོང་དུས་ཙང་ནས་ད་ལྟ་དཔེར་ན་དབུ་མ་འཇུག་པ་དེ་ཚོའི་གནས་སྐབས་འདྲ་ཅིག་ཡིན་ན་ནི། དེ་ནས་སངས་རྒྱས་ཆོས་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་དང་རྒྱུ་མཐུན་གྱི་སྐུ་ཟེར་ནས་ད་དེ་འདྲའི་གི་སྐུ་བཞིའི་སྐོར་དེ་འདྲ་ཡང་གསུངས་བཞག་པ་ཡོད་དེ་རེད་བ། དེ་གཅིག་རེད། དེ་ནང་བཞིན་དུ་དེ་ནས་ཕར་ཕྱིན་གྱི་སྐབས་འདྲ་ཅིག་ཡིན་ན་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་ཟེར་ནས་ད་དེ་འདྲའི་གི་སྐུ་བཞིའི་རྣམ་གཞག་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདི་ལ་ད་ལྟ་འདི། ས་བཅད་ཕྱོགས་འདྲ་ཅིག་ཡིན་ན་སྐུ་བཞི་ཞེས་པ་དེ་མདོ་ལུགས་རེད། དེ་ཡིན་དུས་སྐུ་གསུམ་ཞེས་པ་དེ། སྐུ་བཞི་ཞེས་པ་དེ་སྔགས་ཀྱི་ལུགས་རེད། སྐུ་གསུམ་ཞེས་པ་དེ་མདོ་ལུགས་རེད་ཟེར་ན་ཡང་ཅིག་མདོ་སྔགས་སོ་སོ་གི་སྐུ་གི་གྲངས་ཀ་ལ་ཡང་འཇོག་ཚུལ་འདྲ་མི་འདྲ་ད་མང་པོ་ཡོད་པ་དེ་འདྲ་གསུངས་ཡོང་གི་ཡོད་རེད། ད་གང་ལྟར་ཡང་དེ་འདྲའི་གི་སྐུ་གི་རྣམ་གཞག་མང་པོ་ཅིག་ཡོད་དུས་ཙང་ནས་ད་ནམ་རྒྱུན་ཡོངས་གྲགས་འདྲ་བོ་བྱས་ན་དེ་ནི་སངས་རྒྱས་སྐུ་གསུམ་ཟེར་ཡ་ད་དེ་རེད། དེ་བྱེད་དུས་ཙང་ནས་དེ་ནི། ད་ལྟ་འདི་དཔེར་ན་སངས་རྒྱས་ཆོས་སྐུ་འདྲ་ཅིག་ཡིན་ན། གཙོ་བོ་དེ་ནི་ཅིག་སྤང་བ་ཕུན་སུམ་ཚོགས་པ་དང་རྟོགས་པ་ཕུན་སུམ་ཚོགས་པའི་ཆ་ནས་བཞག་བཞག་པའི་གི་དེ་ནི་ད་དེ་འདྲ་ཅིག་སངས་རྒྱས་ཆོས་སྐུ་གསུངས་ཡོང་གི་ཡོད་རེད། དེ་ནི་ལོངས་སྤྱོད་རྫོགས་པའི་སྐུ་གསུངས་ཡོང་དུས་ཙང་ནས་སྤྱིར་བཏང་ལོངས་སྐུ་དང་སྤྲུལ་སྐུ་རྣམ་པ་གཉིས་པོ་དེ་ལ་ཡང་སངས་རྒྱས་ཆོས་སྐུ་དང་ཐ་མི་དད་པའི་གི་ལོངས་སྤྲུལ་རྣམ་པ་གཉིས་དང་། དེ་ནི་གདུལ་བྱ་གཞན་སྣང་གི་ལོངས་སྤྲུལ་རྣམ་པ་གཉིས་ཟེར་ན་ད་རྣམ་གཞག་དེ་འདྲ་ཅིག་བཟོ་ཡོང་གི་ཡོད་རེད་བ། དེ་འདི་སངས་རྒྱས་ཆོས་སྐུ་དང་ཐ་མི་དད་པའི་ལོངས་སྤྲུལ་རྣམ་པ་གཉིས་ཟེར་ཡོང་བ་ཟེར་ན་ནི། དེ་ནི་ད་ལྟ་འདི་ད་ཆོས་སྐུ་གི་དེ་ནི་ཡེ་ཤེས་ཀྱི་ཆ་གང་ཡིན་པ་དེ་ལ་ཡོན་ཏན་གྱི་ཆ་གང་ཡིན་པ་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་དང་། དེ་ཉིད་དེ་ནི་ཅིག་འཁོར་བ་མ་སྟོངས་ནམ་མཁའ་མ་ཞིག་གི་བར་དུ་སེམས་ཅན་གྱི་དོན་བྱེད་པ་ད་རྒྱུན་མི་ཆད་པའི་ཆ་ནས་སྤྲུལ་སྐུ་ཟེར་ནས་གསུངས་བཞག་པ་ལྟ་བུ་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད། དེ་ནས་གདུལ་བྱ་གཞན་སྣང་ཟེར་ཡོང་དུས་ཙང་ནས་ནི་གཙོ་བོ་ད་ལྟ་འདི་ད་རྒྱུད་བླ་མ་དང་དེ་ནང་བཞིན་དེ་ནས། ཤེར་ཕྱིན་གྱི་འགྲེལ་པ་དེ་འདྲའི་ཁ་ཤས་ཀྱི་ནང་དུ་ཕལ་ཆེར་བརྒྱད་སྟོང་དོན་བསྡུས་ཡིན་ས་ཡོད་པ་གཅིག་གི་ནང་དུ་དེ་ནི་སངས་རྒྱས་ཀྱི་གཟུགས་སྐུ་རྣམ་པ་གཉིས་པོ་དེ་གང་ཟག་གི་རྒྱུད་ཀྱི་དེ་ནི་གཅིག་ད་བསྡུས་པ་དེ་འདྲ་ཡིན་ས། གང་ཟག་ད་གཅིག་དེ་འདྲ་བོ་སངས་རྒྱས་མཇལ་མཁན་གྱི་གང་ཟག་དེའི་ཤེས་རྒྱུད་ཀྱི་བསྡུས་པ་ཡིན་ཟེར་ནས་གསུངས་བཞག་པ་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནི་གཟུགས་སྐུ་དེ་ཚོ་ལ་དེ་འདྲ་གི་རྣམ་གཞག་ཅིག་ཡོང་གི་ཡོད་ས་རེད། དེ་དེ་ནང་ནས་ཡང་གཟུགས་སྐུ་ནང་ནས་ཡང་དཔེར་ན་ལོངས་སྤྱོད་རྫོགས་པའི་སྐུ་འདྲ་བོ་ཅིག་ཡིན་ན་ངེས་པ་ལྔ་ལྡན་གྱི་དེ་ནི་གཟུགས་སྐུ་མཐར་ཐུག་པ་ཟེར་ནས་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ད་དེའི་ངེས་པ་ལྔ་ལྡན་ཟེར་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་གནས་ངེས་པ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་ནས་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་ད་ལྟ་འདི་སྤྱིར་བཏང་འོག་མིན་ཟེར་ཡ་དེ་ལ། དེ་ནས་ད་སངས་རྒྱས་ཐམས་ཅད་དེ་འོག་མིན་གྱི་གནས་སུ་མངོན་པར་རྫོགས་པར་སངས་རྒྱས་དགོས་ཀྱི་རེད་ཟེར་ནས་གསུངས་ཡོང་གི་ཡོད་རེད་བ། དེ་གསུངས་དུས་ཙང་ནས་དེ་ནས་ཡང་དག་སངས་རྒྱས་དེར་སངས་རྒྱས། སྤྲུལ་པ་པོ་གཞན་འདིར་འཚང་རྒྱ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་འོག་མིན་གྱི་གནས་ལ་འཚང་རྒྱ་བ་གསུངས་ཡོང་དུས་དེའི་འོག་མིན་གྱི་གནས་ཟེར་ཡ་དེ་ལ་དེ་ནས་ནམ་རྒྱུན་ངོས་འཛིན་བྱེད་ཚུལ་ཁག་མ་འདྲ་བ་གསུམ་འདྲ་བོ་ཅིག་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ད་ལྟ་འདི་དཔེར་ན། ད་གཟུགས་ཁམས་ཀྱི་གནས་རིས་17གྱི་ནང་ནས་དེ་ནི་འོག་མིན་ཟེར་ཡ་དེ་ཡིན་གསུངས་པས། ད་དེ་འདྲའི་གི་ཡང་མདོ་དང་བསྟན་བཅོས་དེ་འདྲའི་ཡང་ཡོང་བསྡད་ཀྱི་ཡོད་རེད། ཡང་ཁ་ཤས་ཀྱིས་དེ་ནས་གཟུགས་ཀྱི་ཁམས་ཀྱི་གོང་དེ་ན་དེ་ནས་འོག་མིན་ཆེན་པོ་ཟེར་ནས་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཡི་གནས་དེ་འདྲ་ཅིག་ཡོད་རེད་ཟེར་ནས་ཡང་དེ་འདྲའི་རྣམ་གཞག་གསུངས་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་ད་གཙོ་བོ་འོག་མིན་གསུམ་པ་དེ་བཤད་ཡོང་དུས་ཙང་ནས་ རང་སྣང་གི་འོག་མིན་ཟེར་ཡ་དེ་འདྲའི་གི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འཇམ་མགོན་ཀོང་སྤྲུལ་གྱིས་དེ་ནས་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ནང་ལ་ཕལ་ཆེར་དེ་ནས་ཀློང་ཆེན་རབ་འབྱམས་ཀྱིས་དེ་འདྲ་ཞིག་གསུངས་ཡོད་རེད་ཟེར་ནས། ཕལ་འོག་མིན་ད་ལྟ་རང་སྣང་གི་འོག་མིན་གྱི་རྣམ་གཞག་བཤད་མཁན་དེ་ཀློང་ཆེན་རབ་འབྱམས་ཡིན་པ་དེ་འདྲ་ཞིག་གསུངས་ཡོད་འདུག་ཁ་སང་ཀློང་ཆེན་གྱིས་གསུངས་ཡོད་རེད། ག་རེ་གསུངས་ཟེར་ན། དཔེར་ན་དེ་ནི་འོག་མིན་ཟེར་ཡ་དེ་ང་ཚོ་གནས་ཀྱི་དབང་དུ་བྱས་པའི་འོག་མིན་དེ་ཡ་ཅིག་གཟུགས་ཁམས་དང་གཟུགས་ཁམས་ལས་གོང་ཟེར་ན་དེ་འདྲའི་གི་རྣམ་གཞག་ཅིག་བྱེད་དགོས་མ་རེད། དཔེར་ན་དེ་ནི་རྨི་ལམ་བཏང་ཡོང་དུས་ཙང་ནས་རྨི་ལམ་བཏང་ས་ཟེར་ནས་ཁོ་ས་ཆ་གཞན་དག་ཅིག་ཡོད་མ་རེད་ཟེར། གཉིད་ག་པར་ཁུག་པ་ཡིན་ན་ཡང་རྨི་ལམ་དེ་ནས་ཡོང་གི་ཡོད་རེད། ས་ཆ་དེ་ལ། དེ་ནང་བཞིན་བྱས་ནས་དེ་ནི་གནས་གང་དུ་སྒྲིབ་གཉིས་ཡོངས་སུ་རྫོགས་པ་ཟད། འོ་དེ་ནང་བཞིན་དེ་ནི་རྟོགས་པའི་གི་ཆོས་མཐར་ཐུག་པ་ཅིག་རྟོགས་སོང་དུས་ཙང་ནས་དེ་ལྟ་བུ་དེ་ནི་གནས་དེ་ཉིད་དེ་ད་གང་ཟག་དེའི་ངོ་ལ་འོག་མིན་གྱི་ཞིང་ཟེར་ནས་བཤད་དགོས་ཀྱི་ཡོད་རེད་གསུངས་པ། དེ་ཡིན་དུས་ཙང་ནས་དེ་ལ་དེ་ནི་རང་སྣང་གི་འོག་མིན་ཟེར་ནས་དེ་འདྲའི་གི་རྣམ་གཞག་ཅིག་གསུངས་ཡོང་གི་འདུག་བ། དངོས་གནས་བྱས་ན་དེའི་སྐད་ཆ་དེ་དེ་སྔོན་ནས་འཇིག་རྟེན་གསུམ་མགོན་གསུངས་བཞུགས་ཡོད་རེད། ད་ལྟ་འཇིག་རྟེན་གསུམ་མགོན་གྱི་འདི་ལྟ་བ་ག་རེ་ཟེར་ང་ཚོ་ཞུ་ལན་193པ་དེའི་ནང་ལ་དེ་ནི། དེ་ནས་སྤྱན་སྔས་ཡར་དྲི་བ་དྲིས་ནས་ད་འོག་མིན་གྱི་སྐོར་ལ་བཀའ་དང་བསྟན་བཅོས་དེ་ཚོ་ནང་མ་མཐུན་པ་མང་པོ་འདུག་དེ་ག་རེ་ལ་ངོས་འཛིན་བྱེད་དགོས་རེད་གསུངས་དུས་ཙང་ནས་དེ་ནི་འོག་མིན་ཟེར་ཡ་དེ་ལོགས་སུ་གྱུར་པ་ཅིག་ཡོད་མ་རེད། ཁྱོད་རང་དེ་ནི་ཅིག་སྤང་བ་མཐར་ཐུག་ག་པར་རྙེད། རྟོགས་པ་མཐར་ཐུག་ག་པར་རྙེད་པ་ཡིན་ན་ཡང་དེའི་དེ་ནི་གནས་དེ་ག་རང་དེ་ནི་འོག་མིན་གྱི་གནས་ཟེར་བཤད་དགོས་རེད་ཟེར་ནས། དེ་ནི་རང་སྣང་གི་འོག་མིན་དེ་ད་ལྟ་ལོངས་སྤྱོད་རྫོགས་པའི་སྐུ་ཡི་མངོན་དུ་བྱེད་སའི་ཟེར་ན་འདྲ། སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་སའི་གི་གནས་འོག་མིན་ཟེར་ཡ་དེ་རང་ཉིད་གང་དུ་དེ་ནི་མངོན་པར་རྫོགས་པར་སངས་རྒྱས་པ་དེ་ག་རང་དེ་ནི་འོག་མིན་གྱི་ཞིང་ཟེར་ནས་འོ་ད་དེ་འདྲའི་གི་རྣམ་གཞག་ཅིག་གསུངས་ཡོང་གི་འདུག་དེ་བྱེད་དུས་ཙང་ནས་དེ་ནས་ཅིག་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་ཟེར་བའི་འོག་མིན་ཟེར་ཡ་དེ་ཡང་ཡ་དེ་ནས་གནས་རིས་ཅིག་ཁོངས་ནས་འགྲོ་རྒྱུ་ཡོད་པ་འདྲ་བོ་ཅིག་ཕལ་ཆེར་བཤད་དགོས་མེད་ཡིན་ས་རེད། འོ་ད་དེ་འདྲ་བྱས་ནས་སངས་རྒྱས་ཀྱི་སྐུ་གསུམ་གྱི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད་བ། དེ་ནི་དཔེར་ན་སྤྲུལ་སྐུ་འདྲ་ཅིག་ཡིན་ན། གཙོ་བོ་ག་ཟེར་ན་ད་ཅིག་སྤྲུལ་སྐུ་དེ་ལ་ཡང་ཕར་དབྱེ་འགྲོ་དུས་ཙང་ནས། མཆོག་གི་སྤྲུལ་པའི་སྐུ་ཟེར་ནས་མཛད་པ་12ཀྱི་ཚུལ་སྟོན་མཁན་འདྲ་དང་། དེ་བཞིན་དུ་དེ་ནས་ད་འདི་སྐྱེ་བ་སྤྲུལ་སྐུ་གསུང་ཡང་འདྲ་དང་། བཟོ་སྤྲུལ་སྐུ་གསུང་ཡང་འདྲ་བ་དང་། དེ་འདྲའི་གི་སྤྲུལ་སྐུ་གི་རྣམ་གཞག་མང་པོ་ཡོང་གི་ཡོད་རེད། དེ་ནས་སྤྱིར་བཏང་ཤེར་ཕྱིན་གྱི་སྤྱིར་བཏང་སྤྲུལ་སྐུ་ཟེར་ཡ་དེ་སྒྲ་བཤད་ཙམ་གྱི་དབང་དུ་བྱས་པ་ཡིན་ན་དབྱེ་བ་མང་པོ་ཡོད་པ་གསུངས་འདུག་ད་ལྟ་ཤེར་ཕྱིན་གྱི་མདོ་དེ་འདྲའི་གི་ནང་ལ་དེ་ལ་དེ་ནས་ཆོས་ཁ་ཅིག་ནི་བྱང་ཆུབ་སེམས་དཔའི་སྤྲུལ་པའོ། ཁ་ཅིག་ནི་དེ་ནི་ཉན་ཐོས་ཀྱི་སྤྲུལ་པ། ཁ་ཅིག་ནི་རང་རྒྱལ་གྱི་སྤྲུལ་པ། ཁ་ཅིག་ནི་སངས་རྒྱས་ཀྱི་སྤྲུལ་པ། ཁ་ཅིག་ནི་ལས་དང་ཉོན་མོངས་པའི་སྤྲུལ་པ་གསུངས། ད་ང་རང་ཚོ་ཚང་མ་དེ་ལས་དང་ཉོན་མོངས་པའི་སྤྲུལ་སྐུ་ཆགས་བསྡད་ཡོད་རེད། འོ་དེ་འདྲ་བྱེད་དུས་ཙང་ནས་སྤྱིར་བཏང་སྒྲ་ཙམ་གྱི་སྒོ་ནས་སྤྲུལ་པ་སྤྲུལ་སྐུ་ཟེར་ཡ་དེ་ལ་མང་པོ་དབྱེ་བཞིན་ཡོད་རེད། ད་དེ་བྱེད་དུས་ཙང་ནས་ད་ལྟ་ང་ཚོ་སངས་རྒྱས་སྐུ་གསུམ་གྱི་ནང་ཚན་གྱི་སྤྲུལ་སྐུ་ཟེར་ཡོང་དུས་དེ་ནི་གཙོ་བོ་དེ་ད་ལྟ་འདི་ད་མཛད་པ་12ཀྱི་ཚུལ་ལ་སོགས་པ་སྟོན་བསྡད་པའི་འོ་ད་དེ་འདྲའི་གི་སངས་རྒྱས་མཆོག་གི་སྤྲུལ་པའི་སྐུ་ཟེར་ཡ་དེ་ལ་གཙོ་ཆེ་བ་ངོས་འཛིན་དེ་ལ་གནང་རེད། འོ་དེ་ཡིན་དུས་ད་དེ་འདྲའི་གི་སྐུ་གསུམ་རྣམ་གཞག་ཅིག་གདུལ་བྱ་གཞན་ངོ་ལ་གནང་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་སྐུ་གསུམ་གྱི་ཐོག་ནས་མ་ད་འདི་ནས་འདི་གསུངས་ཡོང་གི་ཡོད་ས་རེད། མདོར་གསུངས་བཞི་པ་འདི། སངས་རྒྱས་ཀྱི་ཐུགས་སྐད་ཅིག་གཉིས་ལས་ཕན་ཆད་ནས་མཚན་མར་མི་འགྱུར་བར་འདོད་པ་ཡིན་མོད་ཀྱི། འདིར་ནི་སངས་རྒྱས་དུས་རྟག་ཏུ་མཚན་མར་བཞུགས་པར་བྱེད་དོ་ཟེར་ཡ་ད་དེ་རེད། ད་ཁ་ཤས་ཀྱིས་གསུངས་དུས་ཙང་ནས་དེ་ནས་ད་སློབ་པ་ལམ་གྱི་གནས་སྐབས་ཀྱི་ལམ་གྱི་རིམ་པ་ཚང་མ་མཐར་ཕྱིན་ནས་མཐར་དེ་ནས་དེ་དང་དེ་རྒྱུན་མཐའི་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་དེ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་ཡོངས་སུ་རྫོགས་པ་ཟད་ཡོང་དུས་ཙང་ནས་དེ་འདྲ་བོ་ཟད་པའི་གི་མཇུག་ཐོག་དེ་ན་དེ་ནི་ཡེ་ཤེས་དེ་རྒྱུན་ཆད་འགྲོ་གི་ཡོད་རེད་ཟེར་ཡ་ཁ་ཤས་ཀྱིས་དེ་འདྲ་གསུང་གི་ཡོད། ཁ་ཤས་ཀྱིས་ཡེ་ཤེས་ཡོད་རེད་དེ། ཡིན་ན་ཡང་དེ་ཡེ་ཤེས་ཡོད་པའི་གི་ཡེ་ཤེས་སྐད་ཅིག་མ་དང་པོ་དེ་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མཚན་མ་ཡིན་པ་དེ་འདྲ་ཅིག་རྣམ་གཞག་བཤད་ཀྱི་ཡོད་ས་རེད། དེ་ནས་རྣམ་མཁྱེན་སྐད་ཅིག་མ་གཉིས་པ་མན་ཆད་ནས་མར་སླེབས་ཟེར་དུས་ཙང་ནས་དེ་ནས་དེ་འདྲ་བོ་རྣམ་མཁྱེན་དེ་ལ་སྐད་ཅིག་མ་དང་པོའི་དེ་ནས་མ་རྟོགས་པའི་གི་ཆོས་དེ་འདྲ་གསར་དུ་དེ་ནས་རྟོགས་བྱ་ཡོད་མ་རེད། དེ་མེད་སོང་བ་ཡིན་དུས་རྣམ་མཁྱེན་ཡེ་ཤེས་སྐད་ཅིག་མ་གཉིས་པ་མན་ཆད་དེ་མཚན་མ་མ་རེད། བཅད་ཤེས་རེད་ཟེར་ནས་འོ་ད་དེ་འདྲའི་གསུངས་བསྡད་མཁན་ཡང་ཡོད་རེད་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་ད་ནང་དེ་ནས་དེ་ནས། སངས་རྒྱས་ནི་དུས་རྟག་ཏུ་དེ་ནི་མཚན་མའི་རང་བཞིན་དུ་དེ་ནི་བཞུགས་པར་བྱེད་དོ་ཟེར། ད་རྣམ་མཁྱེན་ཡེ་ཤེས་ཀྱི་རྒྱུད་ལ་བརྙེས་ཚར་དུས་ཙང་ནས་དེ་འདྲ་བོ་རྣམ་མཁྱེན་ཡེ་ཤེས་དེ་སྐད་ཅིག་མ་དང་པོ་མཚན་མ་དང་དེ་མན་ཆད་ཀྱི་བཅད་ཤེས་ཟེར་ཡ་དེ་སྐད་ཆ་དེ་ཡོད་མ་རེད། སངས་རྒྱས་ཀྱི་ཡེ་ཤེས་ཡེ་ནས་བཟུང་སྟེ་འོ་ད་མཚན་མ་ཡིན་པས་ཁྱབ་པ་དེ་འདྲ་ཅིག་རེད་དེ་ཡོད་རེད་ཟེར་ཡ་དེ་གསུངས་ཡོད། དེ་ནི་སངས་རྒྱས་དུས་རྟག་ཏུ་མཚན་མར་བཞུགས་པར་བྱེད། ད་འདིའི་དེ་ནི་ད་ལྟ་འདི་ཁུངས་འདྲ་བོ་དེ་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ཟེར། ཕྱག་རྡོར་དབང་བསྐུར་བའི་རྒྱུད་ཟེར་ཡོད་ད། ང་ཚོ་འདི་ཕྱག་ན་རྡོ་རྗེ་དང་ལག་ན་རྡོ་རྗེ་ཟེར་དུས་ཁོ་ཞེ་ས་རྒྱ་མ་རྒྱ་ཚིག་གཅིག་རེད་བ། དེའི་རྒྱུད་ཀྱི་ནང་ད་ལྟ་བཀའ་འགྱུར་གྱི་པོ་ཏི་87། དེ་ནས་ཤོག་གུ་42ཀྱི་མདུན་ཤོག་ཡིག་ཕྲེང་དྲུག་པའི་ནང་ལ། དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་ནི་གང་གསུངས་པ་དེ་དེ་བཞིན་ཏེ་གཞན་དུ་མི་འགྱུར་བས་ན་ལྷ་དང་བཅས་པའི་འཇིག་རྟེན་གྱི་མཚན་མ་སྟེ་དེ་ནི་མི་བསླུ་བའོ། ད་སངས་རྒྱས་ཟེར་ཡ་ནི་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱི་དེ་ནི་ཅིག་མཚན་མ་མཐར་ཐུག་པ་འདྲ་བོ་དེ་སངས་རྒྱས་ཆགས་བསྡད་ཡོད་རེད་ཟེར། དེ་ཡིན་དུས་ཙང་ནས་དེའི་དེ་ནི་ཐག་བཅད་བཞག་པའི་གི་ཆོས་དང་དེའི་གསུངས་བཞག་པའི་ཆོས་གང་ཡིན་པ་དེ་ལ་དེ་ནི་བསླུ་བ་ཡོད་མ་རེད་ཟེར་ན། ད་སངས་རྒྱས་དུས་ཐམས་ཅད་དུ་དེ་ནི་མཚན་མའི་རང་བཞིན་ཡིན་པ་དེ་འདྲ་ཅིག་གསུངས་ཡོད་པ་དང་དེ་ལ་ཁུངས་གཏུགས་ཡོང་གི་ཡོད་རེད། འོ་དེ་རེད། དེ་ནང་བཞིན་རྣམ་དཔྱོད་ཚད་མར་གྱུར་པ། འགྲོ་ལ་ཕན་བྱེད་པ། སྟོན་པ་བདེར་གཤེགས་གྱུར་ལ་ཕྱག་འཚལ་ཏེ་ཟེར་དུས་ཙམ་ནས་སྟོན་པ་དེ་ནི་ཅིག་ཚད་མའི་སྐྱེས་བུ་ཡིན་པ་ཚད་མར་གྱུར་པ་དང་དེ་འདྲ་ཅིག་ཡིན་ཟེར་ནས་གསུངས་ཡོང་གི་ཡོད་རེད་བ། ད་དེ་ཚོ་ཡང་འདི་དེ་ནི་ས་བཅད་ལ་ཆགས་ཡོད་ས་རེད། ཚད་མར་གྱུར་པར་བྱས། དེ་ནས་མདོར་གསུངས་ལྔ་པའི་སྐབས་སུ། སངས་རྒྱས་ལ་ནི་ཤེས་བྱའི་སྒྲིབ་པ་སྤངས་ནས་ཐུགས་ཀྱི་འཇུག་པ་འཆད་པར་འདོད་པ་ཡིན་མོད་ཀྱི། འདི་ནི་བྲལ་བའི་འབྲས་བུ་ཡེ་ཤེས་ཀྱི་ཐུགས་ཅན་དུ་བཞེད་དོ་ཟེར་ཡ་དེ་གསུངས་རེད། ད་འདི་ཡང་ད་ལྟ་གོང་གི་སྤྱི་བྱེ་དང་འདྲ་བོ་རེད། སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ཡོང་དུས་ཙམ་ནས། དེ་ནས་རྒྱུན་མཐའི་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་ཤེས་བྱའི་སྒྲིབ་པ་ཕྲ་མོ་སྤངས་ཡོང་དུས། དེ་ནས་དེའི་ཕྱི་ལོགས་ལ་ཡེ་ཤེས་ལ་སོགས་པ་གང་ཡང་དགོས་ཡ་ཡོད་མ་རེད། ཐུགས་ཀྱི་འཇུག་པ་ཚང་མ་རྒྱུན་ཆད་སོང་བ་རེད་ཟེར་གི་རེད། བློ་ཟད་ཆོས་ཟད་ཆགས་སོང་བ་རེད་གསུངས་པ་རེད། དེ་ཡིན་དུས་དེ་ནི་རྒྱུན་ཆད་པར་འདོད་པ་ཡིན་མོད་ཀྱི། འདིར་ནི་དེ་ནི་བྲལ་བའི་འབྲས་བུ་ཡེ་ཤེས་ཀྱི་ཐུགས་ཅན་དུ་བཞེད་དོ་གསུངས་འདུག་ད། དེ་ནི་སྒྲིབ་གཉིས་ཡོངས་སུ་རྫོགས་པ་སྤང་བ་དང་མཁས་པ་སྤྱི་བྱེ་དང་མཐུན་པ་བྱས། ཡིན་ན་ཡང་སྒྲིབ་གཉིས་སྤངས་ཚར་བའི་གི་རྗེས་ལ་ཡེ་ཤེས་མེད་པའི་བདག་ཉིད་མ་ཡིན་པ་ཡེ་ཤེས་ཡོད་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས། དེ་ནི་ད་ཅི་གོང་དུ་ཡེ་ཤེས་ཡོད་མེད་ཀྱི་རྣམ་གཞག་དང་བྲལ་བ་ཡིན་ཟེར་ཏེ་སངས་རྒྱས་རང་ངོས་གནས་ཚུལ་གོང་དུ་བྱས་ཏེ། ད་ལྟ་འདི་ནས་གདུལ་བྱ་ལ་ལྟོས་ཡོང་དུས་ཙང་ནས་སངས་རྒྱས་ལ་ཡེ་ཤེས་ཡོད་པའི་རྣམ་གཞག་དེ་དང་འགྲིག་གི་རེད་ཟེར་ཡ་དེ་གསུངས་རེད། འདི་ནས་བྲལ་བའི་འབྲས་བུ་ཡེ་ཤེས་ཐུགས་ཅན་དུ་བཞེད་གསུངས། ད་འདི་བྲལ་འབྲས་ཡེ་ཤེས་ཐུགས་ཅན་ཟེར་ཡོང་དུས་ཙང་ནས་ནམ་རྒྱུན་དེ་ནས་ད་ལྟ་འདི་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་དང་འདི་བྲལ་འབྲས་དེ་གཅིག་པུ་གསུང་དགོས་ས་མ་རེད། དེ་ནས་སྤང་བྱ་སྒྲིབ་གཉིས་ཡོངས་སུ་རྫོགས་པ་ཕར་བྲལ་སོང་དུས་ཙང་ནས་དེའི་བྲལ་སོང་བའི་གི་འབྲས་བུ་གང་ཡིན་པ་དེ་དེ་ནི་མེད་དགག་འདྲ་བོ་གང་ཡང་མེད་བསྡད་མཁན་དེ་འདྲ་ཅིག་མ་རེད། སྤང་བྱ་ཐམས་ཅད་བྲལ་བའི་གི་འབྲས་བུ་མཐར་ཐུག་པ་གང་ཡིན་པ་དེ་ཡེ་ཤེས་ལ་ངོས་འཛིན་བྱེད་དགོས་རེད་གསུངས་པ་རེད། སངས་རྒྱས་ཀྱི་ས་ཡི་སྐུ་ཡིན་ན་ཡང་ཡེ་ཤེས་ཀྱི་ངོ་བོ། གསུང་ཡིན་ན་ཡང་ཡེ་ཤེས་ཀྱི་ངོ་བོ། ཐུགས་ཡིན་ན་ཡང་ཡེ་ཤེས་ཀྱི་ངོ་བོ། སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཡིན་ན་ཡང་ཡེ་ཤེས་ཀྱི་ངོ་བོ་ལྟ་བུ་དང་དེ་འདྲ་ཅིག་ཡིན་དགོས་རེད་ཟེར་ཡ་དེ་གསུངས་རེད། དེ་ཡིན་དུས་འདི་ནས་བྲལ་བའི་འབྲས་བུ་ཡེ་ཤེས་ཀྱི་ཐུགས་ཅན་དུ་བཞེད། སྤྱིར་བཏང་དེ་ནས་ད་ལྟ་འདི་ད་ཡེ་ཤེས་ཟེར་ཡ་དེ་ལ་ནམ་རྒྱུན་དེ་ནས་འགྲེལ་བཤད་རྒྱག་སྟངས་འདྲ་བོ་ཁག་གཉིས་ཆགས་ཡོང་གི་འདུག་ད་ལྟ་དཔེར་ན་དེ་ནས་ད་དབུ་མ་རང་སྟོང་གི་ཕྱོགས་གཙོ་བོ་བྱས་ནས་གསུངས་ཡོང་མཁན་གྱི་གྲུབ་མཐའ་སྨྲ་བ་རྣམས་ཀྱིས་དེ་ནས་ག་ཡེ་ཤེས་ཟེར་ཡ་དེ་གཙོ་བོ་དེ་ནས་ཡེ་ཟེར་ཡོང་དུས་ཙང་ནས་ཆོས་དབྱིངས་སྟོང་པ་ཉིད་དེ་ལ་གོ་བ་བྱེད། དེ་ནས་ཤེས་ཟེར་ཡོང་དུས་ཙང་ནས་དེ་འདྲ་བོ་ཆོས་དབྱིངས་སྟོང་པ་ཉིད་དེ། དེ་ནས་ཅིག་ད་རྟོགས་བསྡད་མཁན། ལྐོག་ཏུ་མ་གྱུར་མཁན་དེ་འདྲ་བོ་ཆོས་དབྱིངས་དེ་ཉིད་མངོན་དུ་གྱུར་བསྡད་མཁན་ཟེར་ན་འདྲ། དེ་འདྲའི་གི་ཤེས་པ་ཅིག་ལ་དེ་ནི་ཡེ་ཤེས་ཟེར་ནས་བཤད་དགོས་ཀྱི་ཡོད་རེད། དེ་འདྲ་བོ་ཤེས་པ་དེ་དེ་ནི་ས་དང་པོ་ནས་ཡང་དེ་ནི་རྒྱུད་ལ་སྐྱེ་ཡོང་གི་རེད་གསུངས་ཡ། ད་དེ་འདྲའི་གི་ཡེ་ཤེས་འགྲེལ་བཤད་རྒྱག་སྟངས་གཅིག་ཡོང་གི་ཡོད་རེད། དེ་ནས་ང་རང་ཚོ་གཙོ་བོ་ད་ལྟ་འདི་བཀའ་བརྒྱུད་པའི་ཡིག་ཆ་དེ་ནང་ནས་ཡང་ད་ལྟ་འདི་ཀུན་མཁྱེན་རིག་འཛིན་ཆོས་གྲགས་དང་ད་ཁོང་རྣམ་པས་གསུངས་དུས་ཙང་ནས་ཡེ་ཤེས་ཟེར་ཡ་དེ། ཡེ་ཟེར་ཡ་དེ་གཙོ་བོ་ཡུལ་ཆོས་དབྱིངས་དེ་ལ་འགྲེལ་བཤད་མ་བརྒྱབ་ནས་དུས་ལ་འགྲེལ་བཤད་བརྒྱབ་གནང་ཡོང་གི་ཡོད་རེད། ཡེ་ཟེར་ཡ་དེ་ཡེ་གདོད་མ་ཞེས་པའི་དོན་རེད། ཤེས་ཟེར་ཡོང་དུས་ཙང་ནས་ཡེ་གདོད་མ་ནས་ཡོད་པའི་གི་དེ་ནི་ཤེས་པ་དེ་ལ་ཡེ་ཤེས་གསུངས་ཡོང་གི་ཡོད། ད་ཡེ་གདོད་མ་ནས་ཡོད་པའི་ཤེས་པ་གསུངས་ཡོང་དུས་ཙང་ནས་ཡང་དེ་དུས་ཡང་ང་ཚོ་དཔེར་ན་ཅིག་ལྷན་སྐྱེས་ཀྱི་དེ་ནི་མ་རིག་པ་དེ་ལ་ཐོག་མ་མེད་གསུངས་དུས་ཙང་ནས་དེ་ལ་གོ་དགོས་ཀྱི་རེད་པ་ཟེར་ན་དེ་མ་རེད། དེ་ཡིན་དུས་དེ་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ན་ཡང་འདྲ། དེ་ནི་བདེ་བར་གཤེགས་པའི་སྙིང་པོ་ཟེར་ན་འོ་ད་དེ་ལ་དེ་ནི་ཡེ་གདོད་མའི་གི་ཤེས་པ་ཟེར་ན་འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས་ཡེ་ཤེས་ཀྱི་ཐོག་ལ་ཅིག་ན་བསམ་བློ་གཏོང་ན་འདྲ་མི་འདྲ་ཁག་གཉིས་ཡོང་གི་ཡོད་ས་རེད། དེ་བྱེད་དུས་ཙང་ནས་ད་ད་ལྟ་འདི་ནས་གང་ལྟར་ཅིག་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་ཡང་ཡིད་བྱེད་སོ་སོ་སྐྱེ་བོའི་གནས་སྐབས་སུ་ཡང་སེམས་ཅན་གྱི་ཁམས་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ་རེད། ཡིན་ན་ཡང་དེ་ནི་སྒྲིབ་པས་བསྒྲིབས་བསྡད་པ་ཅིག་རེད། དེ་ནི་ལམ་བྱང་ཆུབ་སེམས་དཔའི་སྐབས་འདྲ་ཅིག་ཡིན་ན་མཐོང་སྤང་དང་སྒོམ་སྤང་ཅི་རིགས་པའི་གི་དག་མ་དག་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་དོན་དམ་བྱང་ཆུབ་སེམས་ཟེར་མིང་བཏགས་ཡོང་གི་ཡོད་རེད། འབྲས་བུ་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་བྱས་ཡོང་དུས་ཙང་ནས་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ནས་མིང་བཏགས་བཞག་པ་ཡིན་པ་རེད་ཟེར་ནས་འོ་ད་དེ་འདྲ་གསུངས་དགོས་ཟེར་ན་འདི་ནི་བྲལ་བའི་འབྲས་བུ་ཡེ་ཤེས་ཀྱི་ཐུགས་ཅན་དུ་བཞེད་དོ། ད་འདིའི་དེ་ནི་མདོར་གསུངས་ལྔ་པ་ནི་འདི་དེ་ནི་ཁུངས་གཏུགས་ས་གི་མདོ་འདྲ་བོ་དེ་ག་ཟེར་ན། ད་ལྟ་དཀོན་མཆོག་བརྩེགས་པའི་གི་མདོ་གི་ནང་ནས་གསང་བ་བསམ་གྱིས་མི་ཁྱབ་པ་བསྟན་པའི་མདོ་ཟེར་ཡ་དེ་ནང་གི་རེད། གསང་བ་བསམ་གྱིས་མི་ཁྱབ་པ་བསྟན་པའི་མདོ་གི་ནང་གི་མདོ་དེ་ད་ལྟ་བཀའ་འགྱུར་གྱི་པོ་ཏི་39་དེ་རེད། དེའི་དེ་ནི་ཤོག་གུ་145། མདུན་ཤོག་ཡིག་ཕྲེང་གཉིས་པ་རེད། དེ་བྱེད་དུས་ཙང་ནས་ང་རང་ཚོ་ད་ལྟ་འདི་ཉི་སྣང་གི་ད་དཔེ་ཆ་མང་ཆེ་བ་དེ་འདི་ལུང་གི་ཡི་གེ་དེ་དེ་ནི་ནོར་འདུག་དེ་ཕལ་ཆེར་དེ་ནི་ཤིང་པར་དང་དེ་ཚོ་ང་ཚོར་བརྐོས་ཡོང་དུས་ནོར་སོང་ཙང་ད་དེ་ནོར་བ་དེ་ཏོག་ཙམ་ནོར་བ་ཚབས་ཆེན་པོ་འདྲ་ཅིག་འདུག་གང་ཡིན་ཟེར་ན་དེ་ནི་ད་ལྟ་འདི། ང་ཚོ་གི་དགོངས་གཅིག་ད་ལྟ་ད་དེབ་གཟུགས་ཁག་རེད། དེ་ནང་བཞིན་སྔོན་མ་དཔེ་རྙིང་ཅིག་ཡོད་རེད། ད་སྔོན་མ་སྔོན་མ་ལྡི་ལི་ནས་དེ་ནི་པར་སྐྲུན་དང་པོ་བྱས་པ་ཅིག་ཤིང་པར་ཕལ་ཆེར་ཡིན་ས་རེད། དེ་ནང་ལ་ཡང་ཡི་གེ་དེ་ག་རང་རེད་འདུག་དེ་ནང་བཞིན་ད་ལྟ་འདི་ང་ཚོ་འབྲི་གུང་གི་ཆོས་མཛོད་ནང་ལ་ཡང་ཡི་གེ་དེ་ག་རང་རེད་འདུག་དེ་ཡིན་དུས་སྔོན་མའི་གི་དཔེ་རྙིང་མང་པོ་ཅིག་གི་ནང་ལ་ནོར་སྡོད་ས་རེད། དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། འདི་ལུང་འདི་ད་ལྟ་འདི་དཀོན་མཆོག་བརྩེགས་པ་གསང་བ་བསམ་གྱིས་མི་ཁྱབ་པ་བསྟན་པའི་མདོ་གི་ལུང་འདི་དྲངས་གནང་ཡོང་གི་ཡོད་རེད། དེ་མདོ་གི་ལུང་དེ། དེ་བཞིན་གཤེགས་པ་ནི་སེམས་དང་ཡིད་དང་རྣམ་པར་ཤེས་པ་དང་ཡང་བྲལ་ལ། ད་སེམས་དང་ཡིད་དང་རྣམ་པར་ཤེས་པ་གསུམ་པོ་དེ་བྲལ་དུ་ཡོད་རེད་གསུངས་རེད། ཏིང་ངེ་འཛིན་གྱི་གནས་ཀྱང་མི་འདོར་རོ་གསུངས་རེད། ད་མདོ་དངོས་གནས་ན་མི་འདོར་རོ་ཟེར་ཡ་དེ་ཡོད་རེད། འོ་ད་ན་འདོར་ར་འདོར་ར་འདོར་རོ། ག་ཟེར་ན། བྱང་ཆུབ་སངས་རྒྱས་བཅོམ་ལྡན་འདས་དེ་སེམས་དང་ཡིད་དང་རྣམ་པར་ཤེས་པ་གསུམ་པོ་དེ་བྲལ་ཚར་རེད། ད་སེམས་དང་ཡིད་དང་རྣམ་པར་ཤེས་པ་གསུམ་པོ་གསུང་དུས་ཙང་ནས་ཁ་སང་སྔོན་མ་ང་ཚོ་དེ་ཞུས་ཡིན་པ། སེམས་ཀུན་གཞི་རྣམ་ཤེས། དེ་ནས་དེ་དང་དེ་ཡིད་ཉོན་ཡིད། རྣམ་ཤེས་སྒོ་ལྔའི་རྣམ་ཤེས་ཡང་ཚོགས་དྲུག་གི་རྣམ་ཤེས། ད་དེ་ཡིན་དུས་ཙང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་དུས་དེའི་དེ་ནས་རྣམ་ཤེས་ཚོགས་བརྒྱད་པོ་དེ་གནས་འགྱུར་ཐོབ་འགྲོ་གི་ཡོད་རེད། ད་གནས་འགྱུར་ཐོབ་ས་དེ་ལ་སྤྱིར་བཏང་ས་མཚམས་འདྲ་མི་འདྲ་རེད། དཔེར་ན་མདོ་སྡེ་རྒྱན་གནས་སྐབས་འདྲ་བྱས་ན་སྒོ་ལྔའི་རྣམ་ཤེས་མཐོང་ལམ་ནས་གནས་འགྱུར་འགྲོ་གསུང་གི་ཡོད་རེད། ཉོན་ཡིད་དེ་དེ་ནས་ས་བརྒྱད་པ་ནས་གནས་འགྱུར་ཡོང་གི་ཡོད་གསུང་གི་ཡོད་རེད། ཀུན་གཞི་རྣམ་པར་ཤེས་པ་དེ་ས་10་པའི་གནས་སྐབས་སུ་དེ་ནས་གནས་འགྱུར་ཐོབ་འགྲོ་གི་རེད་གསུང་གི་ཡོད་རེད། དེ་བྱས་ན་དེ་ན་དེ་ཀརྨ་པ་རང་བྱུང་རྡོ་རྗེ་གིས་ཕལ་ཆེར་དེ་ནས་རྣམ་བཤད་ཡིད་བཞིན་རྒྱས་པའི་བསྟན་བཅོས་ནང་ལ་དེ་གསུངས་ཡོད་ཚོད་ཡོད་པ་ནས་དགྲ་བཅོམ་ཟེར་ན་དེ་ལྡོག་གོ་གསུངས་རེད། དེ་ནས་མཐར་ཐུག་དེ་ན་དེ་རྒྱུན་མཐའི་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་སྤང་བྱ་མཐའ་མ་སྤང་ཡ་ཐ་མ་སྤང་ཡ་དེ་ཀུན་གཞི་རྣམ་ཤེས་དེ་ཡིན་གསུངས་རོ། དེ་ཡིན་དུས་དེ་ནས་ཀུན་གཞི་དེ་གནས་འགྱུར་ཡ་དེ་ས་10་པ་ལ་བཤད་རེད། གང་ལྟར་ཡང་དེ་ནས་དེ་དང་དེ་ད་ཀུན་གཞི་དང་ཉོན་ཡིད་དང་སྒོ་ལྔའི་རྣམ་ཤེས་ལ་སོགས་པ་ཡོངས་སུ་རྫོགས་པ་དེ་དེ་ནས་བྲལ་ལ་ཞེས་པ་དོན་རེད། སེམས་དང་ཡིད་དང་རྣམ་པར་ཤེས་པ་དང་བྲལ་ལ། ཡིན་ན་ཡང་ཏིང་ངེ་འཛིན་གྱི་གནས་ཀྱང་མི་འདོར་རོ་གསུངས་རེད་ད། རྣམ་ཤེས་དེ་ཚོ་བྲལ་ཚར་བ་རེད་དེ། ཡིན་ན་ཡང་ཡེ་ཤེས་ཀྱི་ངོ་བོ་ཉིད་དུ་གྱུར་པའི་ཏིང་ངེ་འཛིན་དེ་སངས་རྒྱས་ཀྱིས་འདོར་གི་མ་རེད་ཟེར། ད་ཡོད་རེད་ཞེས་པའི་དོན་རེད་བ། དེ་ཡིན་དུས་ང་ཚོ་གི་ཉི་སྣང་གི་དཔེ་ཆ་དེ་ཚོ་ནང་ལ་མི་འདོད་དོ་ཟེར་ལབ་འདུག་ད་མི་འདོད་དོ་ཟེར་དུས་ཙང་ནས་ཕལ་ཆེར་ཡོད་མ་རེད་ཞེས་པའི་དོན་རེད་བ། སངས་རྒྱས་ཀྱི་ས་ལ་ཏིང་ངེ་འཛིན་གྱི་དེ་ནས་དེ་དང་དེ་ད་གནས་དེ་ཚོ་ཡང་ཡོད་མ་རེད། གང་ཡིན་ཟེར་ན་སེམས་དང་ཡིད་དང་རྣམ་པར་ཤེས་པ་ཡང་བྲལ་སོང་བ་རེད། ཏིང་ངེ་འཛིན་དེ་ཡང་ཡོད་པར་འདོད་ཀྱི་མེད་ཟེར་ལབ་ཙང་ན་ཕལ་ཆེར་ང་ཚོ་འདི་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་ཟེར་ཡ་དེ་སྒྲུབ་བྱེད་ལ་འགྲོ་གི་མ་རེད་དེ། འགྲོ་ས་མ་རེད་བསམ་བསམ་རེད། དེ་བྱེད་དུས་ཙང་ན་ད་ལྟ་བཀའ་འགྱུར་སྡེ་དགེ་གི་དེ་ནས་བཀའ་འགྱུར་གྱི་ནང་ལ་མི་འདོར་རོ་ཟེར་ཡ་ཚིག་ཅིག་འདུག་ད་དེ་ཡིན་ཚུལ་དུ་ང་ཚོ་སྒྲུབ་བྱེད་ཏག་ཏག་འགྲོ་གི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་སོང་བ་ཡིན་ན་ཏིང་ངེ་འཛིན་གྱི་གནས་དེ་འདོར་གི་མ་རེད་ཟེར་དུས་ཙང་ནས་ཏིང་ངེ་འཛིན་གྱི་ད་ཡེ་ཤེས་བསམ་གྱིས་མི་ཁྱབ་པ་དེ་ནི་ཡོད་རེད་ཞེས་པའི་དོན་ཅིག་ལ་དེ་ནི་གོ་ཡོང་གི་འདུག་བ། འོ་དེ་ཡིན་དུས་ཙང་ནས་དེ་ཚོ་འཕྲལ་དེ་ཡང་ཕལ་ཆེར་ཡི་གེ་འགྱུར་བཅོས་བཏང་ན་དགོས་དགོས་ས་རེད། འོ་ཡ། འོ་དེ་འདྲའི་ལུང་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་དྭགས་པོ་རིན་པོ་ཆེ་གི་ཐར་རྒྱན་གྱི་ནང་ལ་སྤྱིར་བཏང་དེ་ནས་སངས་རྒྱས་ཀྱི་ས་ལ་ཡེ་ཤེས་བཤད་ཡོང་གི་རེད། ཡེ་ཤེས་ཡོད་དགོས་རེད་གསུངས་པ་དང་དེ་འདུས་གདུལ་བྱ་ལ་སྟོན་ཡོང་དུས་ག་རེ་ཟེར་ན་མདོ་དང་བསྟན་བཅོས་ཀྱི་གཞུང་ཚང་མའི་ནང་ལ་སངས་རྒྱས་ལ་ཡེ་ཤེས་ཡོད་པ་བཤད་ཡོད་རེད་ཟེར་ན་ད་དེ་འདྲས་གསུངས་འདུག་བ། དེ་གཅིག་རེད། དེ་ནས་དེ་ནང་བཞིན་ལྷག་པར་དུ་གསལ་བོ་གཅིག་ད་ལྟ་འདི་ནང་འདུག་བ། ཉི་ཁྲི་གི་ནང་ལ། ཉི་ཁྲི་དེ་གི་ད་ལྟ་བཀའ་འགྱུར་པོ་ཏི་28་ཤོག་གུ་315་གི་རྒྱབ་ལོགས་ཡིག་ཕྲེང་5་པའི་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ནས་རབ་འབྱོར་གྱིས་ཡང་སངས་རྒྱས་ལ་དེ་ནས་དྲི་བ་དྲིས་གནང་འདུག་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆེན་པོ་དཔེར་ན་ས་བཅུ་རྒྱུན་མཐའ་ལ་གནས་པ་གཉིས་པོ་དེ་ལ་ཁྱད་པར་ག་རེ་ཡོད་རེད། དེ་འདྲ་ཅིག་དྲི་བ་དྲིས་ཡོང་དུས་ཙང་ནས་དེ་ནས་སངས་རྒྱས་ཀྱིས་འོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དང་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གཉིས་ལ་དཔེ་ཁྱད་པར་རེ་ཡོད་རེད། ཁྱད་པར་གང་འདྲ་ཡོད་རེད་ཟེར་ན། དཔེར་ན། དེ་ནས་ང་ཚོ་ནམ་རྒྱུན་འཕགས་པའི་གང་ཟག་བཞི་བཤད་ཡོད་རེད་བ། རྒྱུན་ཞུགས་དང་ཕྱིར་འོང་ལ་སོགས་པ་བཤད་ཡོང་དུས་རྒྱུན་ཞུགས་དེ་ལ་ཕར་ནམ་རྒྱུན་དབྱེ་བ་གཉིས་ཕྱེ་ཡོད་རེད་བ། རྒྱུན་ཞུགས་ཞུགས་པ་ཟེར་ཡ་གཅིག་དང་རྒྱུན་ཞུགས་འབྲས་གནས་ཟེར་ཡ་གཉིས་ཡོད་རེད་བ། དེ་ཡིན་དུས་ཙང་ནས་རྒྱུན་ཞུགས་ཞུགས་པ་དང་འབྲས་གནས་གཉིས་ཀ་དེ་འཕགས་པ་ལ་གནས་པ་རེད་བ། གཉིས་ཀ་འཕགས་པ་རེད་དེ། ཡིན་ན་ཡང་རྒྱུན་ཞུགས་ཞུགས་པ་དང་འབྲས་བུ་གཉིས་པོ་དེ་ལ་སྤངས་རྟོགས་ཀྱི་ཐོག་ནས་ཁོ་ཅིག་མཐར་ཕྱིན་མ་ཕྱིན་གྱི་ཁྱད་པར་དེ་འདྲ་ཅིག་ཡོང་གི་རེད་བ་གསུངས་པ། དཔེར་ན་རྒྱུན་ཞུགས་འབྲས་བུ་ཡིན་ན་ད་རྒྱུན་ཞུགས་ཀྱི་དེ་ནས་ཞུགས་པའི་གི་ལམ་སྔོན་དུ་སོང་ནས་འབྲས་བུ་ཐོབ་ཐེངས་ཀྱི་དེ་ཡིན་དགོས་རེད། དཔེར་ན་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་རིམ་གྱིས་པའི་སྐབས་ལ་བཤད་ཡོང་དུས་ཙང་ནས་དེ་ནས་16་པ་ལ་དེ་འབྲས་གནས་གསུངས་རེད་བ། མཐོང་ལམ་སྐད་ཅིག་མ་16་པ་ལ་གནས་བརྟན་གྱི་དེ་ལ་རྒྱུན་ཞུགས་འབྲས་གནས་ཟེར་བཤད་ཡོང་དུས་ཙང་ནས་རྒྱུན་ཞུགས་ཞུགས་པ་ལས་སྤངས་རྟོགས་ཁྱད་པར་དུ་འཕགས་པ་ཅིག་ཆགས་ཡོང་གི་རེད་བ། དེ་ཡིན་དུས་ད་དེ་འདྲ་བྱས་ནས་དཔེ་སྦྱར་ནས་གསུངས་ཡོང་གི་འདུག་བ། ཤེར་ཕྱིན་ཉི་ཁྲི་ནང་ལ། དེ་ནས་རབ་འབྱོར་དེ་བཞིན་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ནི་བར་ཆད་མེད་པའི་ལམ་དུ་ཞུགས་པ་ཡིན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དཔེར་ན་ས་བཅུ་རྒྱུན་མཐའ་མ་ཟེར་དུས་ཙང་ནས་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ལ་གནས་བསྡད་པ་དེ་ལ་གོ་དགོས་རེད། དེ་ནས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ནི་ཆོས་ཐམས་ཅད་ལ་སྒྲིབ་པ་མེད་པའི་ཡེ་ཤེས་བརྙེས་བསྡད་པ་དེ་ལ་གོ་དགོས་རེད་གསུངས་པར། དེ་ཡིན་དུས་ཙང་ནས་དེའི་ལུང་དེ་ག་ཡང་དེ་ནས་ཡེ་ཤེས་ཡོད་པ་གསལ་བོ་ཞིག་བསྟན་གྱི་འདུག་ཡེ་ཤེས་བརྙེས་བསྟན་གྱི་དེ་ལ་དེ་ནས་སངས་རྒྱས་ཡེ་ཤེས་དེ་འདྲ་བོ་སྒྲིབ་པ་ཐམས་ཅད་དང་བྲལ་བའི་ཡེ་ཤེས་མ་བརྙེས་ནས་དེ་འདྲ་བོ་ཡེ་ཤེས་བརྙེས་པར་བྱེད་པའི་གི་དེ་ནས་བར་ཆད་མེད་ལམ་ལ་གནས་བསྟན་གྱི་དེ་ལ་བྱང་སེམས་ས་བཅུ་རྒྱུན་མཐའ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ལ་གནས་པ་བཤད་དགོས་རེད་ཟེར་ནས། འོ་ད་ཉི་ཁྲི་ནང་ལ་ཡང་མ་གསལ་བོ་དེ་འདྲས་ཅིག་གསུངས་ཡོང་། ད་དེ་ཡིན་དུས་དེ་ནས་དེ་ཚོ་འདི་ཁོངས་འགྲོ་དགོས་ཀྱི་ཡོད་རེད། དེ་ནང་བཞིན་དུ་དེ་ནས་དེ་དང་དེ་རྒྱུད་བླ་མའི་གནས་སྐབས་སུ་མཆོག་གསུམ་བཤད་ཡོང་དུས་ཙང་ནས་དེ་ནས་སངས་རྒྱས་ཀྱི་མཚན་ཉིད་བཤད་ཡོང་དུས་འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱིས་ཅི་ཡང་རྟོགས་མེད་པ། མཁྱེན་དང་བརྩེ་དང་ནུས་པ་ལྡན། དོན་གཉིས་ལྡན་པ་སངས་རྒྱས་ཉིད་ཟེར་ནས། ད་ནམ་རྒྱུན་ང་ཚོ་བོད་ཀྱི་འགྲེལ་པ་ཁག་གི་ལུགས་སྲོལ་བྱས་པ་ཡིན་ན་མཚན་ཉིད་བརྒྱད་ལྡན་ཅིག་གསུངས་ཡོང་གི་ཡོད་རེད་བ། ད་བསྟན་བཅོས་རྩ་བའི་དངོས་བསྟན་ནང་ལ་མཚན་ཉིད་དྲུག་གསུངས་ཡོང་གི་ཡོད་རེད། འདུས་མ་བྱས་ཤིང་ལྷུན་གྱིས་གྲུབ་པ། འོ། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱིས་ཅི་ཡང་རྟོགས་པ་མ་ཡིན་པ་ཟེར་ཡང་འདྲ་བོ། འོ་དེ་འདྲའི་གི་ཡོན་ཏན་གསུམ། དེ་ནས་མཁྱེན་པ་དང་བརྩེ་བ་དང་། ད་ལྟ་འདི་མཁྱེན་དང་བརྩེ་དང་ནུས་པ། འོ་དེ་འདྲའི་གི་མཁྱེན་བརྩེ་ནུས་གསུམ་ཟེར་ནས་བཤད་ཡོང་དུས་ཙང་ནས་མཁྱེན་པ་ཕུན་སུམ་ཚོགས་པ་ལྡན་པ་དེ་སངས་རྒྱས་ཀྱི་ཡོན་ཏན་ལ་སྦྱར་ཡོང་གི་ཡོད་རེད། འོ་ད་དེ་འདྲ་བྱེད་དུས་ཙང་ནས་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཐུགས་ཅན་ཟེར་ཡང་ད་དེ་ཚོ་གྲུབ་ཡོང་གི་ཡོད་རེད། དེ་གཅིག་རེད། འོ། འོ་དེ་གི་དེ་ནས་ད་ལྟ་འདི་བྲལ་བའི་འབྲས་བུ་ཡེ་ཤེས་ཀྱི་ཐུགས་རྗེའི་འདུ་བྱེད་དོ་ཟེར་ཡ་དེ་རེད། དེ་ནས་ད་ལྟ་འདི་ད་ཆོས་སྐུ་ནི་གཉིས་བསྡུས་ཀྱི་གཉིས་ཀྱིས་བསྡུས་པ་ལས་འདས་པའི་རྒྱུ་རྐྱེན་ཟད་པར་འདོད་པ་ཡིན་མོད་ཀྱི། འདིར་ནི་ཆོས་ཀྱི་སྐུའི་ཡོན་ཏན་ཕྲིན་ལས་མཛད་པ་དང་བཅས་པར་བཞེད་དོ། ད་ཁ་ཤས་ཀྱིས་ཟེར་ཡོང་དུས་ཙང་ནས་སངས་རྒྱས་ཆོས་ཀྱི་སྐུ་ཟེར་ཡ་དེ། དེ་ནས་སློབ་པ་ལམ་གྱི་གནས་སྐབས་ཀྱི་གཙོ་བོ་དེ་ནས་ཅིག་དོན་དམ་བྱང་ཆུབ་ཀྱི་སེམས་དང་། དེ་ནས་ཅིག་ཚོགས་གཉིས་ཀྱི་ནང་ནས་ཡེ་ཤེས་ཀྱི་ཚོགས་ཡོངས་སུ་རྫོགས་པ་གོམས་པའི་གི་དེ་ནས་ལག་རྗེས་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས། དེ་ནས་ཚོགས་མཐར་ཕྱིན་ནས་ལམ་མཐར་ཕྱིན་ཡོང་དུས་ཙང་ནས་དེ་ནས་ཡེ་ཤེས་ཡང་རྒྱུན་ཆད་སོང་བ་ཡིན་པ་རེད། དེ་བྱེད་དུས་སངས་རྒྱས་ཆོས་སྐུ་ཟེར་ཡ་དེ་དེ་ནས་པའི་སྤང་བྱ་ཐམས་ཅད་དང་བྲལ་བསྡད་པའི་གི་སྟོང་པ་དབྱིངས། འོ་ད་ཅིག་ནམ་མཁའ་ཆེན་པོ་ནང་བཞིན་གྱི་སྟོང་པ་སྟོང་རྐྱང་གཅིག་ལ་དེ་ནས་སངས་རྒྱས་ཆོས་སྐུ་ཟེར་ནས་འགྲེལ་བཤད་རྒྱག་གི་འདུག་གསུངས་པ་རེད། ཆོས་སྐུ་ནི་གཉིས་ཀྱིས་བསྡུས་པ་ཐམས་ཅད་ལས་འདས་པའི་རྒྱུ་རྐྱེན་ཟད་ནས་ད་བློ་ཟད་ཆོས་ཟད་ཟེར་ཡ་དེ་ཆགས་སོང་བ་རེད། དེ་ཡིན་དུས་ཡེ་ཤེས་ཡོད་ཡེ་ཤེས་མེད་པའི་གི་བདག་ཉིད་ཅན། འོ་ད་བེམ་སྟོང་ནམ་མཁའ་ལྟ་བུ་དེ་འདྲའི་གི་རང་བཞིན་རེད་ཟེར་ནས་གསུང་མཁན་དེ་འདྲ་ཡོད་རེད་གསུངས་པ་རེད། འདིར་ནི་སངས་རྒྱས་ཆོས་ཀྱི་སྐུའི་ཡོན་ཏན་ཕྲིན་ལས་མཛད་པ་དང་བཅས་པར་བཞེད་དོ་གསུངས་པ། སངས་རྒྱས་ཆོས་སྐུ་ཟེར་ཡ་དེ་ཡང་སྟོང་པ་སྟོང་རྐྱང་གཅིག་དེ་ནས་པའི་ནམ་མཁའ་ཆེན་པོ་ནང་བཞིན་དེ་འདྲའི་གི་རང་བཞིན་ཅན་ཅིག་མ་རེད། སངས་རྒྱས་ཆོས་སྐུ་དེ་ཅིག་སྤྲུལ་པ་སྒྲ་ཆ་ནས་བསམ་བློ་བཏང་ཡོང་བ་ཡིན་ན་ནམ་མཁའ་ཐམས་ཅད་ནམ་མཁའ་ཆེན་པོ་དང་འདྲ་བ་ཡིན་ན་ཡང་ས་ཆ་སྐུ་དང་ཡེ་ཤེས་ཀྱི་ཆ་ནས་བསམ་བློ་བཏང་ཡོང་བ་ཡིན་ན་ཉི་མའི་འོད་ཟེར་དེ་ནི་དཔེ་ཅིག་ད་ཡོངས་སུ་རྒྱས་བསྡད་པ་དང་དེ་ནི་ཆོས་མཚུངས་པ་དེ་འདྲ་ཅིག་ཡིན་དགོས་རེད་གསུངས་པ། དེ་ཡིན་དུས་ཆོས་སྐུ་ཡོན་ཏན་དང་བཅས་པ་ཆོས་སྐུ་ཕྲིན་ལས་དང་བཅས་པ་དེ་འདྲ་ཅིག་ཡིན་གསུངས་རེད། དེ་བྱེད་དུས་ཙང་ནས་ད་ལྟ་དཔེར་ན་ཕར་ཕྱིན་མངོན་རྟོགས་རྒྱན་བཤད་ཡོང་དུས་ཙང་ནས་ད་ལྟ་འདི་སྤྱིར་བཏང་གི་ད་ལྟ་འདི་ད་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་དེ་ལོངས་སྐུ་ལ་སྦྱར་ནས་གསུངས་ཡོང་གི་ཡོད་རེད། དེ་ནས་འཕྲིན་ལས་27དེ་གཙོ་བོ་སྤྲུལ་སྐུ་ལ་སྦྱར་ནས་གསུངས་ཡོང་གི་ཡོད་བ། དེ་ནས་དེའི་ཤེར་ཕྱིན་གྱི་འགྲེལ་བ་ཁག་ལ་ཡིན་ན་ག་རེ་གསུང་གི་ཡོད་རེད་ཟེར་ན། སྤྱིར་བཏང་དེ་ནས་ཅིག་ཡོན་ཏན་དེ་ཚོ་ལོངས་སྐུ་ལ་སྦྱར། འཕྲིན་ལས་དེ་ཚོ་སྤྲུལ་སྐུ་ལ་སྦྱར་ནས་གསུངས་ཡོང་གི་ཡོད་རེད་དེ། འོན་ཀྱང་དེ་གི་ཕན་ཚུན་མཚོན་པར་བྱེད་དགོས་རེད་གསུང་གི་ཡོད་རེད། དཔེར་ན་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་དེ་ཡང་འཕྲིན་ལས་དང་བཅས་པ། སྤྲུལ་པའི་སྐུ་དེ་ཡང་ཡོན་ཏན་དང་བཅས་པ། འོ་དེ་འདྲ་ཅིག་གསུངས་ཡོང་འདུག་བ། དེ་ནང་བཞིན་ཡིན་དུས་ཙང་ནས་གཙོ་བོ་དེ་ནས་གཟུགས་སྐུ་དེ་འཕྲིན་ལས་དང་ཡོན་ཏན་གྱི་ལྡོག་ཆ་ནས་བསྟན་པ་རེད་དེ། ཡིན་ནའང་གཟུགས་སྐུ་ལ་ཡོན་ཏན་དང་འཕྲིན་ལས་ཡོད་པ་ཡིན་དུས་ཙང་ནས་དེ་འདྲ་བའི་ཡོན་ཏན་གང་ཡིན་པ་དེ་ཉིད་དེ་ཆོས་སྐུ་ལས་དེ་ནས་མ་གཡོས་པ་དེ་འདྲ་ཅིག་ཡིན་དགོས་རེད། ཆོས་ཀྱི་སྐུ་ལ་དེ་ནས་ཐ་མི་དད་པའི་ཡོན་ཏན་དེ་འདྲ་ཅིག་ཡིན་དགོས་རེད། འོ་ད་དེ་བྱེད་དུས་ཙང་ནས་འདི་ནས་ཆོས་སྐུའི་ཡོན་ཏན་འཕྲིན་ལས་ཡོན་ཏན་དང་བཅས་པ་འཕྲིན་ལས་དང་བཅས་པ་མཛད་པ་དང་བཅས་པ་དེ་འདྲ་ཅིག་ཡིན་ཟེར་ནས་འོ་ད་དེ་གསུངས་རེད། ད་འདི་ལ་དེ་ནས་ད་ལྟ་འདི་དབུ་མ་བདེན་གཉིས་ཀྱི་ནང་ལ། སློབ་དཔོན་དེ་ནས་ད་ལྟ་འདི་ད་ཡེ་ཤེས་སྙིང་པོ་རེད་བ། ཡེ་ཤེས་སྙིང་པོ་དབུ་མ་བདེན་གཉིས་ཀྱི་ནང་ལ་ག་རེ་གསུངས་འདུག་ཟེར་ན། ཡེ་ཤེས་བདེན་གཉིས་དེ་ད་ལྟ་འདི་བསྟན་འགྱུར་གྱི་པོ་ཏི་107་རེད། དེའི་དེ་ནས་ཤོག་གུ་14གི་རྒྱབ་ལོགས་ཡིག་ཕྲེང་6པའི་ནང་ལ། མཁྱེན་པའི་སྐད་ཅིག་གཅིག་གིས་ནི། ཤེས་བྱའི་དཀྱིལ་འཁོར་ཀུན་ཁྱབ་ཅིང་། ཡོན་ཏན་རིན་ཆེན་ཚོགས་ཏིང་འཛིན། བསམ་གཏན་བསམ་མི་ཁྱབ་པའི་རྟེན་གསུངས་འདུག་དེ་དུས་སངས་རྒྱས་བཅོམ་ལྡན་འདས་དེ་སངས་རྒྱས་ཆོས་ཀྱི་སྐུའམ་ད་སངས་རྒྱས་དངོས་གནས་མཐར་ཐུག་པ་དེ་མཁྱེན་པའི་གི་སྐད་ཅིག་མ་གཅིག་གིས་ཤེས་བྱའི་དཀྱིལ་འཁོར་ཐམས་ཅད་ལ་ཁྱབ་བསྡད་མཁན་དེ་འདྲའི་གི་མཁྱེན་པ་ཕུན་སུམ་ཚོགས་པ་ཡོད་བསྡད་མཁན། དེ་ཙམ་གྱིས་མ་ཚད་དེ་ནས་པའི་ཡོན་ཏན་རིན་པོ་ཆེ་ཐམས་ཅད་དེ་ནི་ཚོགས་པའི་གི་བདག་ཉིད་ཅིག་ཡིན་པ། ཏིང་ངེ་འཛིན་དང་དེ་ནི་བསམ་གཏན་ལ་སོགས་པ་བསམ་གྱིས་མི་ཁྱབ་པའི་གི་དེ་ནི་རྟེན་ཡིན་བསྡད་པ་ད་དེ་འདྲའི་ཅིག་གོ་དགོས་རེད་གསུངས་འདུག་བ། དེ་བྱེད་དུས་མ་གཏོགས་དེ་ནི་སངས་རྒྱས་ཟེར་ཡ་དེ་སྟོང་པ་སྟོང་རྐྱང་འདྲ་བོ་གང་ཡང་མེད་བསྡད་མཁན་འདྲ་བོ་ཅིག་ལ་འགྲེལ་བཤད་མ་གནང་བ་ཡིན་པ་རེད། འོ་ད་དེ་དེ་ནི་འདིའི་མདོར་གསུངས་འདི་གི་ས་བཅད་དེ་འདྲ་ཅིག་ཆགས་ཡོང་གི་ཡོད་ས་རེད། དེ་ཡིན་དུས་འདི་ནས་བྲལ་བའི་འབྲས་བུ་ཡེ་ཤེས་ཐུགས་ཅན་འདུ་བྱེད་དོ་དེ་གསུངས་རེད། ད་དེ་ནས་འདི་ནས་མར་མདོར་གསུངས་དྲུག་པ་དེ་གི་མདོར་གསུངས་ངོ་དེ་གི་དྲུག་པ་དེ་རེད་བ། ད་ཅེས་པ་བཞེད་དོ། ད་དེ་ནས་གསུམ་པ་དམྱལ་བ་དང་ཞི་བ་སྤངས་ནས་རྟག་པར་སེམས་ཅན་གྱི་དོན་ལ་བརྩོན་པར་བསྟན་པ། ད་ད་དུང་གཞན་དོན་འཕྲིན་ལས་ཀྱི་ཆ་ནས་བཤད་ཡོང་གི་ཡོད་རེད། མདོར་གསུངས་དྲུག་པ་དེ་ལ། སངས་རྒྱས་ནི་འབྲས་བུ་མཐར་ཕྱིན་པའི་རྒྱུ་ལ་མི་འཇུག་པར་འདོད་པ་ཡིན་མོད་ཀྱི། འདིར་ནི་སངས་རྒྱས་ཀྱི་སར་ཡང་ཐུགས་རྗེ་ཡོད་པར་བཞེད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་གསུངས་དུས་ཙང་ནས་ཡང་ཁ་ཤས་ཀྱིས་དེ་ནས་སངས་རྒྱས་དེ་འབྲས་བུ་མཐར་ཕྱིན་སོང་བ་དེ་འདྲ་ཅིག་ཡིན་དུས་ཙང་ནས་ད་རྒྱུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་སྙིང་རྗེ་ལ་སོགས་པ་དེ་འདྲ་གང་ལ་ཡང་སློབ་དགོས་ཀྱི་མ་རེད། དེ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཐུགས་རྒྱུད་ལ་བྱང་ཆུབ་ཀྱི་སེམས་མེད། འོ་ད་སྟོང་ཉིད་ཀྱི་ལྟ་བ་ལ་སོགས་པ་ལ་གོམས་པ་དེ་འདྲ་མེད་ཟེར་ནས་དེ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་ས་སྐྱའི་གི་ཡིག་ཆ་དེ་ཚོ་ནང་ལ་ཡང་གསུངས་ཡོང་གི་ཡོད་བསམ། སངས་རྒྱས་ལ་ཉམས་ལེན་མེད་ཟེར་ཡ་ཅིག་བཤད་ཡོང་གི་ཡོད་རེད། ད་སངས་རྒྱས་ལ་ཉམས་ལེན་མེད་ཟེར་དུས་ཚིག་དེ་ཧོབ་ཏེ་ཁར་ད་དེ་ཁྱད་མཚར་འདྲ་བོ་ཞིག་འདུག་བ། སངས་རྒྱས་ལ་ཉམས་ལེན་ཡོད་མ་རེད་ཟེར་ཡོང་དུས་ཙང་ནས། དེ་ནས་ཡང་ཅིག་ཐུགས་བསམ་བཞེས་ཚུལ་ཁ་ཁ་རེད། དཔེར་ན་ཅིག་སངས་རྒྱས་དེ་ཉམས་ལེན་མཐར་ཕྱིན་པའི་གི་འབྲས་བུ་དེ་འདྲ་ཅིག་ཡིན་དུས་ད་དེ་འདྲ་བོ་འབྲས་བུ་ཐོབ་པར་བྱེད་པ་ལ་ཉམས་སུ་ལེན་དགོས་མ་རེད་ཟེར་ཡ་ད་དེ་འདྲ་ཅིག་ལ་བསམ་བློ་བཏང་སོང་ན་མ་གཏོགས་པའི་སྤྱིར་བཏང་སངས་རྒྱས་ལ་ཉམས་ལེན་ཡོད་མ་རེད་ཟེར་ན་ཡང་ཚིག་དེ་དེས། གོ་ཁག་པོ་འདྲ་ཅིག་རེད། དེ་བྱེད་དུས་ད་ད་ལྟ་འདི་ནས་ཁ་ཤས་ཀྱིས་དེ་འདྲ་གསུངས་པར་ད་སངས་རྒྱས་ལ་འབྲས་བུ་མཐར་ཕྱིན་སོང་བ་ཡིན་དུས་རྒྱུ་ལ་མི་འཇུག་པར་འདོད་པ་ཡིན་མོད་ཀྱི། ད་ཐ་ན་མདོར་ན་དེ་ནི་བྱང་ཆུབ་ཀྱི་སེམས་ཡོད་མ་རེད་གསུངས་པར་སངས་རྒྱས་ས་ལ། འདིར་ནི་སངས་རྒྱས་ཀྱི་སར་ཡང་ཐུགས་བསྐྱེད་ཡོད་པར་བཞེད་དོ་གསུངས། ད་འདི་སྐབས་སུ་སངས་རྒྱས་ཀྱི་ས་ལ་དེ་ནི་ཐུགས་བསྐྱེད་པ་ཡོད་ཟེར་ཡ་དེ་རེད། ད་ཐུགས་བསྐྱེད་པ་ཡོད་ཟེར་ཡོང་དུས་ཙང་ནས་ང་ ང་ཚོ་རོབ་ཙམ་འདྲ་བོ་གཅིག་གི་སྒོ་ནས་ཕར་སྦྱར་བཞག་པ་ཡིན་ན་ནི། དེ་ནི་ད་ལྟ་འདི་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་རྗེ་བཙུན་མངའ་གསོལ་དེ་ཚོ་ནང་ལ་ཡང་དོན་དམ་བྱང་ཆུབ་ཀྱི་སེམས་གང་ཡིན་པ་དེ། དེ་ནི་ད་ལྟ་འདི་སློབ་པའི་གི་མཉམ་བཞག་གི་སྐབས་དང་སངས་རྒྱས་ཀྱི་ས་ལ་ཡོད་ཟེར་ནས་གསུང་ཡང་འདྲ་བོ་དང་། དེ་བཞིན་དུ་དེ་ནི་ད་ལྟ་འདི་བྱང་ཆུབ་སེམས་བསྐྱེད་དེ་ལ་ཡང་བྱང་ཆུབ་དེ་ནི་ག་རེ་འདུན་པའི་ཚུལ་གྱི་སྒོ་ནས་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་གཅིག་དང་། བྱང་ཆུབ་དངོས་ཀྱི་སེམས་བསྐྱེད་ཟེར་ནས་དེ་ནི་རྣམ་པ་གཉིས་སུ་བཤད་ཡོད་དུས་ཙང་ནས། བྱང་ཆུབ་དངོས་ཀྱི་སེམས་བསྐྱེད་དེ་ད་སངས་རྒྱས་ཀྱི་ས་ལ་ཡོད་པ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད་བ། དེ་གཅིག་རེད། དེ་ནི་དེ་ནང་བཞིན་ད་ལྟ་འདི་མདོ་སྡེ་རྒྱན་གྱི་གནས་སྐབས་སུ། ད་ལྟ་འདི་ཅིག་གསུངས་ཡོད་པ། སེམས་བསྐྱེད་དེ་ནི་ས་རྣམས་ལ། མོས་དང་ལྷག་བསམ་དག་པ་དང་། དེ་བཞིན་སྒྲིབ་པ་སྤང་། དེ་བཞིན་རྣམ་པར་སྨིན་པ་གཞན་དོན་དུ། དེ་བཞིན་སྒྲིབ་པ་སྤང་བའོ་ཟེར་ནས། དེ་ནི་སྒྲིབ་པ་སྤང་བའི་སེམས་བསྐྱེད་ཟེར་ནས་སངས་རྒྱས་ཀྱི་ས་ལ་འོ་ད་སྦྱར་ཡོང་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་རེད། དེ་བྱེད་དུས་ཙང་ནས་དེ་ནི་སྤྱིར་བཏང་སངས་རྒྱས་ཀྱི་ས་ལ་སེམས་བསྐྱེད་ཡོད་ཟེར་ནས་མདོ་སྡེ་རྒྱན་ནང་གི་སུ་ཡང་དངོས་བསྟན་རེད། དེ་ནི་དེ་ནང་བཞིན་ད་ལྟ་འདི་ཕར་ཕྱིན་བཤད་ཡོང་དུས་ཙང་ནས་ཕར་ཕྱིན་གྱི་དེ་ནི་དཔེ་ཡི་སྒོ་ནས་སེམས་བསྐྱེད་22ཙམ་ཅིག་བསྟན་པ་རེད་བ། དེ་བསྟན་ཡོང་དུས་ཙང་ནས་དེའི་དེ་ནི་སེམས་བསྐྱེད་ཐ་མ་གསུམ་པོ་དེ་སློབ་དཔོན་སེང་གེ་བཟང་པོ་གི་འགྲེལ་པ་དོན་གསལ་ནང་ལ་སྦྱོར་བ་དང་དངོས་གཞི་དང་མཇུག་གསུམ་གྱི་སྒོ་ནས་དེ་ནི་སངས་རྒྱས་ཀྱི་སས་བསྡུས་པ་ཡིན་ཟེར་ནས། ད་སྤྱི་ཡོངས་ཀྱི་ཆ་ནས་སངས་རྒྱས་ས་ལ་ད་སེམས་བསྐྱེད་ཡོད་པ་དེ་འདྲ་ཅིག་ལུང་དེ་ཚོའི་སྒོ་ནས་གྲུབ་ཡོང་གི་ཡོད་རེད། ད་ཡིན་ན་འདི་ལ་ཞིབ་ཕྲ་ག་རེ་བྱེད་དགོས་ས་རེད་ཟེར་ན། སྤྱིར་བཏང་ནམ་རྒྱུན་དེ་ནི་ད་ལྟ་འདི་ད། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཡོད་དམ་མེད་ཟེར་ཡ་དེ་ཕལ་ཆེར་ཡིན་དགོས་ཡོད་ས་རེད། དེ་མ་གཏོགས་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་ཡོད་དམ་མེད་ཟེར་ཡ་འདི་མཐར་ཐུག་སངས་རྒྱས་ས་ལ་ཐུག་གི་ཡོད་ཟེར་ཡ་དེ་ཕལ་ཆེར་འདིར་སྦྱར་གྱི་ཡོད་ས་མ་རེད། ད་དགོངས་གཅིག་གི་འགྲེལ་པ་ཁག་གི་ནང་ནས་མར་འགྲེལ་བཤད་གནང་སྟངས་ནང་བཞིན་བྱས་པ་ཡིན་ན་དང་། དེ་ནས་ཅིག་དེ་གི་ནང་ལ་མདོ་ཁག་གི་དེ་ནས་རྒྱབ་རྟེན་གྱི་ལུང་དྲངས་ཚུལ་དེ་མདོ་དོན་དེ་ཚོ་ལ་བལྟ་བ་ཡིན་ན་ནི། དེ་ནས་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་སོང་བ་ཡིན་ན་ཡང་། དེ་འདྲའི་གི་སངས་རྒྱས་གང་ཡིན་པ་དེ་ཉིད་ཀྱིས་གདུལ་བྱ་གཞན་དོན་ལ་ཡང་ད་དུང་དེ་ནི་དཔེ་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་གི་ཚུལ་དེ་ནི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནི་འཇུག་པ་བྱང་ཆུབ་སེམས་བསྐྱེད་ལ་བསླབ་ཚུལ་ལ་སོགས་པ་དེ་འདྲའི་གི་ལུང་གིས་དྲངས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ཡ་དང་དེ་འདྲའི་ཅིག་སངས་རྒྱས་ཀྱི་ས་ལ་ཡོད་པ་ཞེས་པ་ཟེར་ཡ་དེ་ཡིན་ས་རེད་བསམ་སོང་རེད། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡོད་པར་བཞེད་ཟེར་ཡོང་དུས་ཙང་ནས་ཡང་ཅིག་ང་རང་ཚོ་གི་ནམ་རྒྱུན་རྣམ་རྟོག་དང་བཅས་པ་དང་ཞེན་པ་དང་བཅས་པ་དང་འཛིན་སྟངས་དང་བཅས་པའི་གི་བྱང་ཆུབ་སེམས་དེ་འདྲའི་ཅིག་ཡོད་དགོས་དང་མི་དགོས་དེ་ནི་ཡང་བསམ་བློ་ཐུགས་བསམ་བཞེས་ཡ་རེད། གང་ཟེར་ན་ཁ་སང་སྔ་མ་ཅིག་ཞུས་ཡིན་པ། སྤྱིར་བཏང་ཀུན་རྫོབ་སེམས་བསྐྱེད་ཟེར་ཡོང་དུས་ཙང་ནས་ངོས་འཛིན་བྱེད་སྟངས་ཁག་གཉིས་འདུག་བ། ད་ལྟ་རྙིང་མའི་གི་ཕྱོགས་ནས་ག་རེ་གསུངས་འདུག་ཟེར་ན། སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད་ཡོད་དགོས་རེད། སྤྱིར་བཏང་ཀུན་རྫོབ་སེམས་བསྐྱེད་ཡོད་ཟེར་ཡོང་དུས་ཙང་ནས་རྣམ་རྟོག་དང་བཅས་པའི་གི་བྱང་ཆུབ་ཀྱི་སེམས་དེ་ལ་ཟེར་གྱི་ཡོད་མ་རེད། ཡིན་ན་ཡང་འཕགས་པ་ལམ་གྱི་གནས་སྐབས་སུ་ཀུན་རྫོབ་བྱང་ཆུབ་སེམས་དེ་ཡང་ནས་ཡང་དུ་གོམས་སོང་བ་ཡིན་དུས་ཙང་ནས་དེ་འདྲ་བོ་གོམས་པའི་གི་བློ་མངོན་དུ་གྱུར་སོང་བ་དེ་འདྲའི་ཅིག་ལ་ཡང་ཀུན་རྫོབ་སེམས་བསྐྱེད་ཟེར་ནས་བཤད་ཆོག་གི་རེད། དེ་ཡིན་དུས་སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད་ཡོད་ཟེར་ནས་གསུངས་ཡོང་གི་འདུག་བ། ཕལ་ཆེར་ད་ལྟ་འདི་ནས་ཡང་དེ་འདྲའི་འདྲ་བོ་ཅིག་བཤད་ཀྱི་མེད་ན་བསམ་སོང་རེད། ད་འདིའི་རྒྱུ་མཚན་དེ་ག་རེ་འདུག་ཟེར་ན། ད་ལྟ་དཔེར་ན། དཀོན་མཆོག་བརྩེགས་པའི་གི་དེ་ནི་མདོ་གི་ནང་ལ། དཀོན་མཆོག་བརྩེགས་པའི་གི་དེ་ནི་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ཟེར་ཡ་དེ་ནང་ལ། བཀའ་འགྱུར་དེ་ནི་པོ་ཏི་39་བྱས། དེའི་དེ་ནི་ཤོག་གུ་130། རྒྱབ་ལོགས་ཀྱི་ཡིག་ཕྲེང་གསུམ་པའི་ནང་ལ། ནམ་མཁས་ཇི་སྙེད་ཁྱབ་གྱུར་པ། སྐུས་ཀྱང་དེ་སྙེད་ཁྱབ་པ་ལ། སྐུ་ཡིས་ཇི་སྙེད་ཁྱབ་གྱུར་པ། འོད་ཀྱིས་ཀྱང་ནི་དེ་སྙེད་ཁྱབ། སངས་རྒྱས་ནམ་མཁས་ག་པར་ཁྱབ་ཡོད་ན་སངས་རྒྱས་ཀྱི་སྐུ་གིས་ཁྱབ་ཀྱི་རེད། སྐུ་ཡིས་ག་པར་ཁྱབ་ཡོད་ན་འོད་ཀྱིས་ཁྱབ་ཀྱི་ཡོད་རེད། འོད་ཀྱིས་ག་པར་ཁྱབ་ཡོད་ན་གསུང་གིས་ཁྱབ་ཀྱི་རེད། གསུང་གིས་ག་པར་ཁྱབ་ཡོད་ན་ཐུགས་ཀྱིས་ཁྱབ་ཀྱི་རེད། ཐུགས་ཀྱིས་ག་པར་ཁྱབ་ཡོད་ན་བྱམས་པས་ཁྱབ། བྱམས་པས་ག་པར་ཁྱབ་ཡོད་ན་ཡེ་ཤེས་ཀྱིས་ཁྱབ། ཡེ་ཤེས་ཀྱིས་གང་དུ་ཁྱབ་པ་དེ་ལ་དེ་ནི་ཡང་སངས་རྒྱས་ཀྱི་སྐུ་ཡིས་ཁྱབ་ཡོང་གི་རེད་ཟེར་ནོ། ད་དེ་འདྲའི་གི་རྣམ་གཞག་ཅིག་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས་དེ་ནི་དེའི་སྐབས་སུ་སངས་རྒྱས་ལ་དེ་ནི་ཅིག་བྱམས་པ་ཡོད་པ། སྙིང་རྗེ་ཡོད་པ་ལ་སོགས་པ་དེ་འདྲའི་གི་རྣམ་གཞག་ཅིག་གསུངས་ཡོང་བ་རེད། ད་དེ་ཚོ་ཡང་དེ་ནི་འདི་ཡིན་མཐར་ཐུག་སངས་རྒྱས་ས་ལ་ཐུག་གི་ཡོད་པའི་སྒྲུབ་བྱེད་ཀྱི་ལུང་དེ་འདྲ་ཅིག་ཡིན་དགོས་ས་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་ད་གལ་ཆེ་ཤོས་དེ་དེ་ནི་ཡབ་སྲས་མཇལ་བའི་མདོ་གི་ནང་གི་ད་ཚིག་འདི་རེད། ཡབ་སྲས་མཇལ་བའི་གི་མདོ་དེ་བཀའ་འགྱུར་པོ་ཏི་42རེད། དེའི་དེ་ནི་ཤོག་གུ་33གི་མདུན་ཕྱོགས་ཡིག་ཕྲེང་བཞི་པའི་ནང་ལ་ག་རེ་གསུངས་འདུག་ཟེར་ན། དཔའ་བོ་རྣམས་ནི་ཐབས་མཁས་ཏེ། སེམས་ཅན་རྣམས་ལ་ཐུགས་བརྩེ་ཞིང་། སེམས་ཅན་ཡོངས་སུ་སྨིན་མཛད་ཕྱིར། དཔའ་བོ་ཆེན་པོ་རྣམ་པར་འཕྲུལ། ད་དཔེ་སངས་རྒྱས་རྣམས་སེམས་ཅན་ལ་དཔེ་ཐུགས་བརྩེ་བ་ཆེན་པོ་སྙིང་རྗེ་ཆེན་པོ་དེ་ཡོད་སོང་བ་ཡིན་དུས་ཙང་ནས་སེམས་ཅན་རྣམས་ནམ་ཡང་མི་འདོར་བར་ཡོངས་སུ་བཟུང་ནས་དེ་ནི་སྨིན་པར་མཛད་ཀྱི་རེད། དེ་སྨིན་པར་མཛད་པའི་ཆེད་དུ་དེ་ནི་དཔའ་བོ་ཆེན་པོ་དང་སངས་རྒྱས་དེ་རྣམས་ཀྱིས་ཡང་ནས་ཡང་དུ་རྣམ་པར་འཕྲུལ་པ་བསམ་གྱིས་མི་ཁྱབ་པ་དེ་ནི་བསྟན་གྱི་རེད་གསུངས་པ་རེད། ག་འདྲས་བསྟན་གྱི་རེད་ཟེར་ན། བྱེ་བ་80རུ་སངས་རྒྱས་ཉིད། སངས་རྒྱས་ཉིད་དུ་བསྟན་གྱུར་ཀྱང་། ད་དུང་ཕྱོགས་པའི་འདུ་ཤེས་ཕྱིར། བྱང་ཆུབ་མཆོག་ཏུ་ཐུགས་ཀྱང་འཇུག་གསུངས་རེད། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་གཅིག་པུ་ཡིན་ན་ཡང་། མངོན་པར་རྫོགས་པར་སངས་རྒྱས་པའི་གི་ཚུལ་དཔེ་བྱེ་བ་80ཐམ་པ་ལ་ཚུལ་བསྟན་པ་ཡིན་གསུངས་འདུག་སངས་རྒྱས་ཀྱི་གོ་འཕང་ཐེངས་མ་བྱེ་བ་80ཐམ་པ་མངོན་དུ་བྱས་ཡིན། དེ་ཡིན་དུས་སངས་རྒྱས་ཀྱི་གོ་འཕང་རེ་རེ་ཐོབ་པ་མངོན་དུ་བྱས་ཚར་བའི་རྗེས་ལ་ཡང་སླར་ཡང་དེ་ནི་གདུལ་བྱ་གཞན་དོན་དུ་སོ་སོའི་སྐྱེ་བོ་ཐ་མལ་པའི་ཚུལ་བཟུང་ནས་ སྨོན་པ་བྱང་ཆུབ་མཆོག་དང་འཇུག་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ། དེ་འདྲའི་བྱས་ནས་ཡང་ཅིག་ཡང་ས་ལམ་རིམ་པ་བཞིན་དུ་འགྲོ་བའི་ཚུལ་དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་བསྟན། ཡང་ད་དུང་དེ་ནས་སེམས་ཅན་གཞན་འདུལ་བར་བྱ་བའི་ཆེད་དུ་ཡང་སླར་ཡང་དེ་ནས་སོ་སོ་སྐྱེ་བོ་གི་ཚུལ་བཟུང་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་ལ་སོགས་པ་ད་དེ་འདྲ་ཅིག་མདོ་དེ་ན་གསུངས་ཡོད། དེ་ཡིན་དུས་ཙང་ནས་ཕལ་ཆེར་འདིའི་སྐབས་ཀྱི་དེ་ནས་ཐུགས་བསྐྱེད་དེ་གི་རྒྱབ་རྟེན་ནས་འདྲེན་ལུགས་ལྟ་ཡོང་དུས་ཙང་ནས་སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་དེ་ནས་ཐུགས་བསྐྱེད་དེ་ཚོ་སངས་རྒྱས་ལ་ཡོད་རེད་ཟེར་ཡ། ད་དེ་གདུལ་བྱ་གཞན་དོན་གྱི་དབང་དུ་བྱས་ནས་གསུང་གི་ཡོད་ས་རེད་བསམ་ཙང་ནས་ཐུགས་བསྐྱེད་ཡོད་པར་བཞེད་དེ་གཅིག་རེད། དེ་ནས་ད་ལྟ་འདི་གཉིས་མེད་རྣམ་སྦྱར་གྱི་རྒྱུད་དེ་རེད། ད་དེའི་ནང་ནས་ད་ལྟ་བཀའ་འགྱུར་གྱི་པོ་ཏི་82རེད། དེའི་ཤོག་གུ་148ཀྱི་རྒྱབ་ལོགས་ཡིག་ཕྲེང་3པའི་ནང་ལ་ཡང་དོན་དག་དེ་དང་གཅིག་པ་གསུངས་འདུག། སེམས་ཅན་སྣ་ཚོགས་འདུལ་དོན་དུ། སངས་རྒྱས་རྣམས་ནི་ཡང་དང་ཡང་། སེམས་བསྐྱེད་བསྒྱུར་བའི་ལམ་སྦྱངས་ཏེ། མཛད་པ་དུ་མའི་ཆོ་འཕྲུལ་ནི། རྒྱུན་མི་འཆད་ཕྱིར་སེམས་བསྐྱེད་དོ་གསུངས་རེད། དེ་བྱེད་དུས་སེམས་ཅན་རྣམ་པ་སྣ་ཚོགས་པ་འདུལ་བར་བྱ་བའི་དོན་དུ་སངས་རྒྱས་རྣམས་ནི་ཡང་ནས་ཡང་དུ་དེ་ནས་ཅིག་སྨོན་པ་དང་འཇུག་པའི་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་ཚུལ་བསྟན་གྱི་རེད། དེ་ནས་ལམ་སྦྱང་བའི་གི་ཚུལ་བསྟན་གྱི་རེད། འོ་དེ་ཡིན་དུས་ཙང་ནས་མཛད་པ་རྣམ་པ་དུ་མའི་གི་ཆོ་འཕྲུལ་སྒོ་ནས་རྒྱུན་མི་འཆད་པར་ནམ་མཁའ་མ་སྟོངས་འཁོར་བ་མ་ཞིག་གི་བར་དུ་སངས་རྒྱས་ཀྱིས་དེ་ནས་ཅིག་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་ཚུལ་བསྟན་པ་དང་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་དང་དེ་འདྲ་ཞིག་གནང་གི་རེད་ཟེར་ནས་འོ་ད་དེ་ཚོ་གསུངས་ཡོང་གི་འདུག། དེ་ཡིན་དུས་ཙང་ནས་སངས་རྒྱས་ཀྱི་འཕྲིན་ལས་རྒྱུན་མི་འཆད་པའི་གི་རྒྱུ་མཚན་དེ་ཡང་བྱང་ཆུབ་མཆོག་ཏུ་ཡང་ནས་ཡང་དུ་ཐུགས་བསྐྱེད་སོང་བ་ཡིན་པའི་རྒྱུ་མཚན་སྒོ་ནས་དེ་ནས་སངས་རྒྱས་ཀྱི་འཕྲིན་ལས་རྒྱུན་ཆད་ཀྱི་མ་རེད་ཟེར་ཡ་དེ་འདྲ་གསུངས་ཡོང་གི་འདུག། དེ་བྱེད་དུས་ཙང་ནས་དེ་ཚོ་ལ་ལྟོས་པ་ཡིན་ན་ནི་དེ་ནས་སངས་རྒྱས་ཀྱི་ས་ལ་ཡང་ཅིག་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པར་བྱ་བའི་ཆེད་དུ་ཉམས་ལེན་དེ་འདྲ་ཞིག་མེད་པ་ཡིན་ན་ཡང་གདུལ་བྱ་གཞན་འདུལ་བར་བྱ་བའི་གི་ཚུལ་གྱི་སྒོ་ནས་དེ་ནི་ད་ལྟ་འདི་སངས་རྒྱས་ཀྱི་ས་ཐོབ་ཟིན་པ་ཡིན་ན་ཡང་ད་དུང་དེ་ནི་ཅིག་ལམ་ཉམས་སུ་བླང་བའི་སྒོ་ནས་ཡང་རིམ་པ་བཞིན་དུ་དེ་ནི་འགྲོ་བའི་ཚུལ་དེ་འདྲ་ཞིག་སྟོན་གྱི་རེད་ཟེར་ཡ་ད་དེ་ཚོ་དེ་ནི་དྲངས་གནང་འདུག། དེ་ཡིན་དུས་ཙང་ནི་འདི་ནི་སངས་རྒྱས་ཀྱི་ས་ཡང་ཐུགས་བསྐྱེད་ཡོད་པར་བཞེད་དོ། དེ་ནས་ད་ལྟ་འདི་ད་འདིའི་སྐབས་ལ་མ་ཡིན་ང་ཚོ་ད་ལྷན་ཐབས་ཀྱི་ནང་ནས་གསུང་གཅིག་ལྷག་ཡོད་རེད་བ། མདོར་གསུང་47པ་དེ་ད་འདི་ན་ཡང་སྦྱར་དགོས་ཀྱི་ཡོད་རེད། མདོར་གསུང་47པ་དེ་ག་རེ་ཟེར་ན། སངས་རྒྱས་ནི་མྱ་ངན་ལས་འདས་ནས། བུད་ཤིང་ཟད་པའི་མེ་བཞིན་དུ། ཤིང་ཟད་མེ་ཟད་བཞིན་འདོད་པ་ཡང་ཡོད་མོད་ཀྱི། ད་ཤིང་རྫོགས་ཚར་ན་མེ་དེ་ཡང་རྫོགས་འགྲོ་གི་རེད། དེ་ནང་བཞིན་སྒྲིབ་པ་ཟད་ཚར་ན་ཡེ་ཤེས་དེ་ཡང་ཟད་འགྲོ་གི་རེད། དེ་དུས་སངས་རྒྱས་ས་ལ་ཡེ་ཤེས་མེད་ཟེར་ན་ལབ་ཀྱི་འདུག་གསུངས་པ་རེད། བྱང་ཆུབ་ཀྱི་སེམས་ཀྱི་མེད་ཟེར་ནས། འདིར་ནི་བྱང་ཆུབ་སེམས་ཀྱི་རང་གཟུགས། མཐའ་དང་བྲལ་བའི་ངོ་བོར་བཞེད་དོ། ད་དེ་ཡིན་དུས་ཙང་ནས་སངས་རྒྱས་དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་ངོ་བོ་དེ་ཉིད་ལ་དེ་ནས་བྱང་ཆུབ་སེམས་ཀྱི་རང་གཟུགས་སུ་གྱུར་སོང་བ་རེད། དེ་ཡིན་དུས་ཙང་ནས་ང་ཚོ་འདིར་བ་དང་སྐད་ཆ་རྡོག་རྡོག་འདྲ་བོ་ཞིག་ཞུས་བྱས་པ་ཡིན་ན། སློབ་པ་ལམ་གྱི་གནས་སྐབས་སུ་རྒྱུ་བྱང་ཆུབ་ཀྱི་སེམས་རྣམ་པ་གསུམ་པོ་དེ་སྒོམ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་འབྲས་བུ་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་སུ་ཡང་སྐུ་གསུམ་པོ་དེ་བྱང་ཆུབ་སེམས་ཀྱི་རང་གཟུགས་ཡིན་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་གི་ད་སྨོན་པ་སེམས་བསྐྱེད་དེ་གཙོ་བོ་སྤྲུལ་སྐུ་གི་རྒྱུ། འཇུག་པ་སེམས་བསྐྱེད་དེ་ལོངས་སྤྱོད་རྫོགས་པའི་སྐུ་རྒྱུ། དེ་ནས་ད་ལྟ་དེ་དོན་དམ་བྱང་ཆུབ་སེམས་སྒོམ་པ་དེ་སངས་རྒྱས་ཆོས་སྐུ་གི་རྒྱུ་ཟེར་ན་ད་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད་བ། སྤྱིར་བཏང་སྨོན་འཇུག་གཉིས་ཀྱི་རྒྱུ་ལ་ཡང་ཅིག་བཞེད་སྲོལ་མ་འདྲ་བ་དེ་འོག་ཡོད་འོག་ནས་དེ་ནས་སླེབས་ཡོང་གི་རེད། དེ་བྱེད་དུས་ཙང་ནས་ད་གཙོ་བོ་དེ་ནས་བྱང་ཆུབ་ཀྱི་སེམས་དེ་དགོངས་པ་ངང་བསྟན་སོང་བ་ཡིན་དུས་ཙང་ནས་དེ་འདྲའི་གི་དགོངས་པ་མངོན་དུ་གྱུར་སོང་བ་དེ་ལ་དེ་ནས་སངས་རྒྱས་ཟེར་བཤད་དགོས་རེད། དེ་བྱེད་དུས་ཙང་ནས་སངས་རྒྱས་ཟེར་ཡ་དེ་ནས་བྱང་ཆུབ་སེམས་ཀྱི་རང་བཞིན་དེ་འདྲ་ཞིག་རེད་མ་གཏོགས་པའི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ཟེར་དུས་ཙང་ནས་ཞིང་ཁམས་གཅིག་ལ་ཕེབས་ལྷོད་ལྷོད་བྱས་ནས་བཞུགས། ང་རང་ཚོ་གི་དེ་ནས་ཅིག་སྒོམ་ཡོང་བའི་སྐབས་སུ་གདན་འདྲེན་ཞུ་ཡོང་དུས་ཙང་ནས་ཡང་ཞིང་ཁམས་དེ་ནས་ཚུར་ཕེབས་བསྡད་པའི་རྣམ་གཞག་དེ་འདྲ་ཅིག་མ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་བྱང་ཆུབ་སེམས་ཀྱི་རང་གཟུགས་སངས་རྒྱས་ཡིན་ཟེར་ཡ་དེ་བསྟན་ནས། ད་དེ་ནས་མདོར་གསུང་བརྒྱད་པ། སངས་རྒྱས་ཀྱི་སྐུ་གསུང་ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་ནི་རྣམ་འཕྲུལ་ཙམ་དུ་འདོད་པ་ཡིན་མོད་ཀྱི། འདིར་ནི་ཐུགས་གཅིག་པུ་ཡང་རྟག་ཆད་ཀྱི་ལྟ་བ་ཚུན་ཆད་ལ་བརྟེན་ནས་འབྱུང་བར་བཞེད་དོ། ད་དེ་གསུངས་དུས་ཙང་ནས། ཁ་ཤས་ཀྱིས་དེ་ནས་སངས་རྒྱས་དེ་སྐུ་གསུང་ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་དེ་ཚོ་ནི་གདུལ་བྱ་ལ་ཕར་རྣམ་པར་འཕྲུལ་བ་ཙམ་དུ་བསྟན་བྱས་པ་རེད། ཙམ་དུ་འདོད་པ་ཡིན་མོད། ཙམ་རེད་མ་གཏོགས་པའི་སངས་རྒྱས་ལ་དེ་ནི་དམིགས་བསལ་གྱི་མཛད་པ་འཕྲིན་ལས་དེ་འདྲ་གང་ཡང་ཡོད་མ་རེད་ཟེར་ན་ཡང་། དེ་ནས་ད་གིན་གོང་གི་བཤད་པ་ནང་བཞིན་ཡེ་ཤེས་ཐམས་ཅད་དེ་ནི་རྒྱུན་ཆད་སོང་གི་མཛད་པ་དང་འཕྲིན་ལས་ལ་སོགས་པ་ཐམས་ཅད་མེད་དེ་གི་ད་དེ་འདྲ་གི་རྣམ་གཞག་ཅིག་གསུང་དགོས་ས་རེད། ད་འདིར་ནི་ཐུགས་གཅིག་པུ་ཡང་རྟག་ཆད་ཀྱི་ལྟ་བ་ཚུན་ཆད་དུ་འབྱུང་བར་བཞེད་དོ་གསུངས། ད་སངས་རྒྱས་ཀྱི་ཡེ་ཤེས་ཀྱིས་དེ་ནི་གདུལ་བྱ་གཞན་དོན་བྱེད་ཚུལ་དེ་རེད། དཔེར་ན་དེ་ནི་སངས་རྒྱས་ཀྱི་ཐུགས་ཟེར་ཡོང་དུས་ཙང་ནས་དཔེ་ཅིག་རྟག་ཆད་ཀྱི་མཐའ་གཉིས་ལས་བྲལ་བསྡད་མཁན་གྱི་ལྟ་བ་མཐར་ཐུག་པ་ཅིག་གི་ཚུལ་དུ་བཟུང་ནས་སེམས་ཅན་གྱི་དོན་བྱེད་པའི་ངེས་པ་ཡོད་མ་རེད་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དེ་ནི་མཛད་པ་དེ་འདྲ་ཅིག་སྐྱོང་ཡོང་དུས་ཙང་ནས་གདུལ་བྱ་གང་ལ་གང་འདུལ་གྱི་ཐུགས་ཀྱི་མཛད་པ་དེ་འདྲ་ཅིག་སྐྱོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་མཚམས་མཚམས་སངས་རྒྱས་ཀྱི་ཐུགས་དེ་གིས་རྟག་པར་ལྟ་བའི་གི་ལྟ་བ་དང་ཆད་པར་ལྟ་བ་ལྟ་བུ་དང་དེ་འདྲའི་གི་རྟག་ཆད་ཀྱི་ལྟ་བ་འཛིན་པའི་གི་ཚུལ་བསྟན་པའི་སྒོ་ནས་དེ་ནི་སེམས་ཅན་གྱི་དོན་བྱེད་འགྲོ་གི་རེད། དེ་བྱེད་དུས་སངས་རྒྱས་ཀྱི་ཐུགས་ཀྱི་མཛད་པ་ཡིན་ན་དཔེ་ག་དུས་ཡིན་ན་ཡང་རྟག་ཆད་མཐའ་བྲལ་གྱི་དེ་ནི་ཅིག་ལྟ་བ་ཅིག་བསྟན་ནས་དེས་དེ་ནི་གདུལ་བྱ་འདྲེན་པའི་གི་ངེས་པ་དེ་འདྲ་གང་ཡང་ཡོད་མ་རེད་གསུངས་པ། དེ་ཡིན་དུས་ཐུགས་ནི་རྟག་ཆད་ཀྱི་ལྟ་བ་ཚུན་ཆད་དུ་ཡང་དེ་ནི་འབྱུང་བར་བྱེད་དོ་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་དེ་ནི་འདི་ཡང་ཐ་ན་དེ་ད་ཡབ་སྲས་མཇལ་བའི་གི་མདོ་གི་དགོངས་པ་རེད། ཡབ་སྲས་མཇལ་བའི་མདོ་གི་ད་ཅིག་པོ་ཏི་42ཀྱི་ཤོག་གུ་33། རྒྱབ་ལོགས་ཡིག་ཕྲེང་གཉིས་པའི་ནང་ནས་མར་ག་རེ་གསུངས་འདུག་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་གིས་དེ་ནི་ལ་ལར་བལྟམས་པ་ཡོངས་སུ་བསྟན། ལ་ལར་མྱ་ངན་འདས་པ་བསྟན། ལ་ལ་ལ་ནི་འཁོར་ལོ་བསྐོར། ལ་ལར་སྤྱད་པ་སྤྱོད་པར་མཛད། སེམས་ཅན་འདུལ་བའི་དོན་སླད་དུ། དགྱེས་བཞིན་མགུར་ལེན་རོལ་པར་མཛད་ལ་སོགས་པ་ད་དེ་འདྲ་ཞིག་མ་གསུངས། དེ་ནས་མར་ད་དུང་ག་རེ་གསུངས་འདུག་ཟེར་ན། འདོད་ཆགས་མེད་ན་ཡང་ཆགས་པར་མཛད། རྨོངས་པ་མེད་ན་ཡང་རྨོངས་པར་མཛད། བྱིས་པ་མ་ལགས་བྱིས་ཚུལ་དང་། སྨྱོན་པ་མ་ལགས་སྨྱོ་བའི་ཚུལ། ཞར་བ་མ་ལགས་ཞར་བའི་ཚུལ་ཟེར་ནས། དེ་ནས་བའི་སྨྱོན་པ་མ་ཡིན་ན་ཡང་སངས་རྒྱས་སྨྱོན་པའི་གི་ཚུལ་དེ་ནས་སེམས་ཅན་དོན་བྱེད་ཀྱི་རེད། རྐང་པ་དེ་ནས་ཞར་བསྡད་པ་དེ་འདྲ་མ་རེད་དེ། ཞར་བོ་ཡིན་པའི་ཚུལ་གྱི་སྒོ་ནས་སེམས་ཅན་གྱི་དོན་བྱེད་ཀྱི་རེད། འདོད་ཆགས་དང་བཅས་པ་མ་རེད། འདོད་ཆགས་ཐམས་ཅད་སྤངས་ཟིན་པ་རེད་དེ། ཆགས་པའི་ཚུལ་གྱི་སྒོ་ནས་སེམས་ཅན་གྱི་དོན་བྱེད་ཀྱི་རེད་གསུངས་ཡང་འདྲ་བ། ད་དེ་འདྲ་གསུངས་འདུག་གསུངས་པར། དེ་ཡིན་དུས་ཙང་ནས་དེ་ནས་ཅིག་ཕྱི་རོལ་མུ་སྟེགས་པའི་གི་རྟག་ཆད་ཀྱི་ལྟ་བ་ལྟ་བུ་གི་ཚུལ་བཟུང་བའི་ཐོག་ནས་དེ་ནས་སེམས་ཅན་དེ་འདུལ་བར་བྱེད་ཡོང་གི་ཡོད་རེད། དེ་བྱེད་དུས་ཐུགས་ཀྱི་མཛད་པ་ལ་ཡིན་གཅིག་མིན་གཅིག་དེ་འདྲ་འདི་རྟག་ཆད་མཐའ་དང་བྲལ་བའི་དེ་ནས་དབུ་མའི་གི་ལམ་གཅིག་པུ་བསྟན་པའི་སྒོ་ནས་སེམས་ཅན་གྱི་དོན་བྱེད་པའི་ནུས་པ་དེ་འདྲ་ཡོད་མ་རེད་ཟེར་ཡ་དེ་གསུངས་ནས་འདི་ཐུགས་ཀྱི་འཕྲིན་ལས་ལ་སྦྱར་དགོས་ས་རེད། དེ་ནས་མདོར་གསུངས་དགུ་པ་ལས། སངས་རྒྱས་ནི་གཞན་གྱིས་མ་ཡིན་ཏེ། སངས་རྒྱས་ཀྱི་སྤྲུལ་པས་འགྲོ་དོན་བྱེད་པར་འདོད་པ་ཡིན་མོད་ཀྱི། འདིར་ནི་ཤེས་བྱ་ལ་སྲིད་ཚད་ཀྱི་སངས་རྒྱས་ཀྱི་བྱ་བ་བྱེད་པར་བྱེད་དོ་གསུངས། ད་སངས་རྒྱས་ཀྱི་མཛད་པ་ཟེར་ཡོང་དུས་ཙང་ནས་ཅིག་མཛད་པ་གང་བྱུང་མང་བྱུང་བསྟན་གྱི་མ་རེད་ཟེར་དགོས་རེད། མཛད་པ་ཚང་མ་དེ་སངས་རྒྱས་སུ་སྤྲུལ་ནས་ཅིག་ཆོས་བཤད། ལམ་ཡང་དག་པ་བསྟན། འོ་དེ་ནས་ཅིག་ག་རེ་ཟེར་དགོས་རེད། སེམས་ཅན་ཐམས་ཅད་ཀྱི་མཆོད་གནས་ཉིད་དུ་དེ་ནས་གྱུར་ནས་དེ་འདྲའི་གི་སྒོ་ནས་སེམས་ཅན་གྱི་དོན་བྱེད་ཀྱི་རེད་ཟེར་ནས། དེ་ནས་སངས་རྒྱས་ཀྱི་སྐུ་ཡི་མཛད་པ་ཅིག་ཡིན་ནས་བཟུང་སྟེ་ཡང་དེ་ནས་ཐམས་ཅད་པའི་མཛད་པ་ཡིད་འོང་གི་རྣམ་པ་ཅིག་ཅིག་གི་ཐོག་ནས་དེ་ནས་མཛད་ཀྱི་ཡོད་པ་དེ་འདྲ་ཅིག་འགྲེལ་བཤད་རྒྱག་གི་རེད་ཟེར་ཡ་དེ་རེད། ད་མཁས་པ་ཅི་ཞིག་ལ། ད་ད་ལྟ་འདི་ནས་སངས་རྒྱས་ཀྱི་སྐུ་ཡི་མཛད་པ་ལྟ་བུ་ཅིག་ཡིན་ན་ཡང་། དེ་ནས་ད་ལྟ་འདི་ཡིད་དུ་འོང་བའི་གི་རྣམ་པ་དང་ཆོས་འཁོར་བསྐོར་བའི་རྣམ་པ་གཅིག་པུའི་སྒོ་ནས་སེམས་ཅན་འདུལ་བའི་གི་བྱ་བ་མཛད་པའི་ངེས་པ་ཡོད་མ་རེད། ཤེས་བྱ་ལ་སྲིད་ཚད་ཀྱི་ཚུལ་གྱིས་བཟུང་ནས་དེ་ནས་སེམས་ཅན་གྱི་དོན་བྱེད་ཡོང་གི་རེད་ཟེར་ཡ་དེ་གསུངས་རེད། དེ་བྱེད་དུས་ཙང་ནས་འདིའི་ཤེས་བྱ་ལ་སྲིད་ཚད་ཀྱི་སངས་རྒྱས་ཀྱི་བྱ་བ་བྱེད་ཟེར་ཡ་འདི་ལ་ད་ང་ཚོ་དགོངས་གཅིག་གི་འགྲེལ་བ་ཁག་གི་ནང་ནས་ཕར་སྤྱི་ཡོངས་ཐོག་ནས་ཅིག་ཞིབ་གཟིགས་ཅིག་གནང་། ད་འདི་ལ་ཕལ་ཆེར་གོ་བ་ལེན་སྟངས་གཉིས་ཡོད་ས་རེད་བསམ་བསམ་ཡོད་རེད། དེ་ནས་གོ་བ་གཅིག་ལེན་ཡོང་དུས་ཙང་ནས་ཤེས་བྱ་ལ་སྲིད་ཚད་སངས་རྒྱས་བྱ་བ་བྱེད་ཟེར་ཡ་འདི་གི་ད་དེའི་གོ་བ་དེ་དཔེ་གོ་བ་མཐོན་པོ་རེད་འདུག་དེའི་གོ་བ་དེ་མཐོ་མཐའི་སྒོ་ནས་མཚམས་མཚམས་དེ་གོ་བ་ལོན་ཡ་དེ་དཀའ་ལས་ཁག་པོ་ཡོད་ས་རེད། དཔེར་ན་འཇིག་རྟེན་གྱི་ཁམས་ན་ཡོད་པའི་ལྗོན་ཤིང་གི་བསིལ་གྲིབ་ཀྱིས་སེམས་ཅན་ལ་ཁ་ཟས་ཕན་གྱི་ཡོད་པ་དང་། ཆུ་གིས་སེམས་ཅན་ལ་ཁ་ཟས་ཕན་གྱི་ཡོད་པ། མེ་གིས་སེམས་ཅན་ལ་ཁ་ཟས་ཕན་གྱི་ཡོད་པ། ཐ་ན་ང་ཚོ་དེ་ནས་ཅིག་རས་དཀར་པོ་ཅིག་ཚོས་བསྒྱུར་བཞག་པ་ཡིན་ན་དེ་ལ་དེ་ནས་ཚོན་འགོས་ཡག་དེ་ཚོ་ཚང་མ་ཡང་སངས་རྒྱས་ཀྱི་འཕྲིན་ལས་རེད། དེ་ཡིན་དུས་ཙང་ད་ཤེས་བྱ་ལ་ཡོད་པའི་གི་སེམས་ཅན་ལ་ཕན་པའི་གི་དངོས་པོ་ཡོད་དོ་ཅོག་ཐམས་ཅད་དེ་ནི་སངས་རྒྱས་ཀྱི་འཕྲིན་ལས་རེད་ཟེར་ཡ་ད་དེ་འདྲའི་ལ་འགྲེལ་བཤད་རྒྱབ་ནས་གསུངས་སྲོལ་ཅིག་ཡང་འདུག་དེ་ཡིན་དུས་ཙང་ནས་དེ་འདྲ་རེད། དཔེར་ན་དེ་ནས་ཅིག་དམྱལ་བ་ཚ་དམྱལ་གྱི་ནང་ལ་སྐབས་འགའ་རེ་ལ་ཕལ་ཆེར་རླུང་བུ་ཏོག་ཙམ་ཡོང་གི་ཡོད་ཟེར་བ། དེ་ཡིན་དུས་རླུང་བསིལ་བའི་གི་རེག་བྱ་ཅུང་ཟད་ཐོབ་པ་ཡན་ཆད་དེ་སངས་རྒྱས་ཀྱི་འཕྲིན་ལས་རེད། དམྱལ་བ་དེ་ནས་གྲང་བའི་ནང་ལ་ཚ་བའི་གི་རེག་པ་ཅུང་ཟད་བྱུང་བ་ཚུན་ཆད་དེ་དེ་ནས་སངས་རྒྱས་ཀྱི་འཕྲིན་ལས་རེད་གསུངས་ཡང་འདྲ་བོ། འོ་མདོར་ན་དེ་ནས་ཅིག་འཇིག་རྟེན་ཁམས་ཀྱི་ཕན་པ་དང་བདེ་བ་ཡོད་དོ་ཅོག་ཐམས་ཅད་དེ་ནས་སངས་རྒྱས་ཀྱི་འཕྲིན་ལས་ཡིན་ཟེར་ནས། འོ་ད་དེ་འདྲའི་བྱས་ནས་དེ་ནས་འགྲེལ་བཤད་རྒྱག་ནས་ཤེས་བྱ་སྲིད་ཚད་སངས་རྒྱས་བྱ་བ་བྱེད་ཟེར་ཡ་དེ་འདྲའི་ལྟ་བུ་ཅིག་གསུངས་འདུག་དེ་ནས་དེ་དང་འབྲེལ་བའི་སྒོ་ནས་ཡང་འགྲེལ་ཚུལ་གཅིག་གི་དབང་དུ་བྱས་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་སངས་རྒྱས་ཀྱིས་དེ་ནས་གདུལ་བྱ་འདུལ་བར་བྱེད་པར་ཐམས་ཅད་གོང་དུ་ཞུས་པ་ནང་བཞིན་སྐུ་ཡི་མཛད་པ་དེ་གིས་ཆོས་འཁོར་བསྐོར་བ་ལྟ་བུ་གཅིག་པུ་ཡིན་དགོས་མ་རེད། གདུལ་བྱ་གང་ལ་གང་འདུལ་ཡིན་དུས་ཙང་ནས་ཤེས་བྱ་ག་རེ་དངོས་པོ་ག་རེ་གིས་འདུལ་ཐུབ་ཀྱི་ཡོད་ན་ཡང་དེ་དང་དེའི་ཚུལ་བཟུང་བའི་སྒོ་ནས་དེ་ནས་སེམས་ཅན་གྱི་དོན་བྱེད་ཡོང་གི་རེད་ཟེར་ཡ་ད་དེ་འདྲའི་བྱས་ནས་འགྲེལ་བཤད་རྒྱག་སྟངས་གཉིས་ཡོང་གི་འདུག་དེ་ནས་ཡང་ད་དུང་ད་ལྟ་འདི་གསང་བ་བསམ་གྱིས་མི་ཁྱབ་པའི་མདོ་དང་། དེ་ནས་ད་ལྟ་འདི་བྱང་ཆུབ་སེམས་དཔའི་གི་དེ་ནས་སྤྱོད་ཡུལ་ཐབས་ལ་མཁས་པ་རྣམ་པར་འཕྲུལ་པ་བསྟན་པའི་མདོ་ཟེར་ཡ་ད་དེ་མདོ་དེ་ཚོ་གི་ནང་དུ་གསུང་ཚུལ་ནང་བཞིན་བྱས་བྱས་པ་ཡིན་ན་ནི་ཕལ་ཆེར་འཇིག་རྟེན་ཁམས་ལ་ད་ལྟ་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་འདི་ལ་དེ་ནས་ཅིག་མུ་སྟེགས་པའི་གི་ཚོགས་དང་དེ་བཞིན་དུ་དེ་ནས་ཅིག་ལོག་པར་ལྟ་བའི་ཚོགས་ལ་སོགས་པ་ཐམས་ཅད་དེ་ནས་སངས་རྒྱས་ཀྱི་འཕྲིན་ལས་ཡིན་ཟེར་ནས། དེ་ནས་ཅིག་ཤེས་བྱ་ལ་སྲིད་ཚད་དེ་སངས་རྒྱས་ལ་བྱ་བ་བྱེད་ཚད་ཀྱི་ལུང་དེ་འོ་ད་དེ་ཚོ་ཁུངས་དེ་ནས་དྲངས་ཡོང་གི་འདུག་འོ་ད་དེ་ཚོ་ནང་ལྟ་བཞག་པ་ཡིན་ན་ནི་ཕལ་ཆེར་ད་ལྟ་འདི་ང་ཚོ་འཇིག་རྟེན་གྱི་ཁམས་ལ་ཡོད་པའི་ཆོས་ལུགས་གྲུབ་མཐའ་འོ་དེ་ནང་བཞིན་དུ་དེ་ནས་ཅིག་ལྟ་བ་ཡག་དང་བཙོག་བཟང་པོ་དང་ངན་པ་ཐམས་ཅད་དེ་དེ་ནས་སངས་རྒྱས་ཀྱི་འཕྲིན་ལས་བྱས་ནས་བཤད་ཡོང་ཡ་དེ་འདྲ་ཡང་ཡོང་གི་འདུག་དཔེར་ན་དེ་ནས་དེ་དང་དེ་བྱང་ཆུབ་སེམས་དཔའི་སྤྱོད་ཡུལ་རྣམ་པར་འཕྲུལ་པ་བསྟན་པའི་མདོ་ཟེར་ཡ་དེ་བཀའ་འགྱུར་གྱི་པོ་ཏི་57་རེད་འདུག་དེའི་དེ་ནས་དེ་དང་དེ་ཤོག་93་གི་རྒྱབ་ལོགས་ཡིག་ཕྲེང་དང་པོ་ནང་ལ། རྒྱལ་པོ་འཁོར་ལོས་སྒྱུར་བ་ཚད་མེད་དེ། དེ་ལ་འདུལ་བའི་དམག་ཚོགས་ཡོད་མ་ཡིན། ཆོས་ཀྱི་རྒྱལ་པོ་ཆེན་པོ་ངས་བཟུང་ན། དེ་ལ་མུ་སྟེགས་ཅན་གྱི་ཡུལ་མེད་དོ། དཔེར་ན་དེ་ནས་རྒྱལ་པོ་འཁོར་ལོས་སྒྱུར་བའི་རྒྱལ་པོ་འདྲ་བོ་ཅིག་ཡིན་ན་འཚེ་བ་སྤངས་བྱས་པ་ཡིན་དུས་ཙང་ནས་དེ་ལ་དེ་ནས་གནོད་པ་བྱེད་མཁན་གྱི་དམག་གི་ཚོགས་དེ་དུས་ནམ་ཡང་སླེབས་ཀྱི་མ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཁོ་ཐུན་མོང་མ་ཡིན་པའི་ལས་ཀྱིས་བསགས་བྱས་པ་ཡིན་དུས། དཔེ་དེ་ནང་བཞིན་དུ་ཆོས་ཀྱི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་ངས་དེ་ནས་ཅིག་ཡོངས་སུ་བཟུང་བའི་གི་འཇིག་རྟེན་གྱི་ཁམས་འདི་ན་དེ་ནི་ང་ལ་འགྲན་ཟླ་འཚལ་མཁན་གྱི་ཕྱི་རོལ་མུ་སྟེགས་པ་དང་དེ་བཞིན་དུ་ང་ལ་འགྲན་ཟླ་འཚལ་མཁན་གྱི་ད་ཅིག་མི་དང་མི་མ་ཡིན་པ་ལ་སོགས་པ་སུ་གཅིག་ཡོང་གི་མ་རེད། འོ་ན་དེ་ནི་མུ་སྟེགས་ཅན་ལ་སོགས་པ་དེ་འདྲ་ཞིག་འདུག་བ་ཟེར། དེ་ཚོ་ག་རེ་རེད་ཟེར་དུས་ཙང་ནི་དེ་ཚོ་དེ་སངས་རྒྱས་རང་གི་སྤྲུལ་པ་ཡིན་པ་གསུངས་ཡ་དེ་འདྲ་གསུངས་འདུག་དེ་ཡིན་དུས་མུ་སྟེགས་རྟག་ཆད་དུ་སྨྲ་བ་དེ་ཚོ་ཚང་མ་དེ་ཡང་ དེ་ནས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཡང་རྣམ་པར་དག་པ་སྤེལ་བར་བྱ་བའི་ཆེད་དུ་དང་། དེ་ནས་ཅིག་གདུལ་བྱ་གཞན་ཡང་དེ་ནས་ལམ་བཟང་པོ་ལ་སོགས་པ་དག་ལ་ཚུར་འཛུད་པར་བྱ་བའི་ཆེད་དུ། དེ་ནས་སངས་རྒྱས་ཀྱི་ཁ་ཤས་མུ་སྟེགས་པའི་ཚུལ་བཟུང་། སངས་རྒྱས་ཁ་ཤས་དེ་སངས་རྒྱས་ཀྱི་ཚུལ་བཟུང་། སངས་རྒྱས་ཁ་ཤས་དེ་འཁོར་གྱི་ཚུལ་བཟུང་། སངས་རྒྱས་ཁ་ཤས་དེ་ཡབ་ཀྱི་ཚུལ་བཟུང་། སངས་རྒྱས་ཁ་ཤས་དེ་ཡུམ་གྱི་ཚུལ་བཟུང་ནས་དེ་ནས་སེམས་ཅན་གྱི་དོན་བྱེད་ཡོང་གི་ཡོད་ཟེར་བ་ད་དེ་འདྲ་གསུངས་འདུག་དེ་བྱེད་དུས་ཙང་ནས་དེའི་མདོ་དེ་ཚོར་ལྟ་བ་ཡིན་ན། སངས་རྒྱས་ཀྱི་ཡབ་དེ་ནི་རྒྱལ་པོ་ཟས་གཙང་མ་དེ་ཡང་ཞིང་ཁམས་གཞན་དག་གི་སངས་རྒྱས་དེ་འདྲ་རེད་གསུངས་འདུག་ཡུམ་སྒྱུ་མ་ལྷ་མཛེས་དེ་ཡང་ཞིང་ཁམས་གཞན་གྱི་སངས་རྒྱས་དེ་འདྲ་ཡིན་གསུངས་འདུག་དེ་བཞིན་དུ་དེ་ནས་དེ་དང་དེ། བུ་མོ་ས་འཚོ་མ་ཡང་དེ་ནི་ད་ཞིང་ཁམས་གཞན་གྱི་དེ་ནི་སངས་རྒྱས་དེ་འདྲ་ཡིན་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནི་བདག་ཅག་གི་སྟོན་པ་འདི་གི་འཕྲིན་ལས་ཀྱི་གྲོགས་དན་གྱི་ཚུལ་དུ་བྱས་ནས་དེ་ནི་དཔེ་སངས་རྒྱས་དེ་ཚོ་བྱང་ཆུབ་སེམས་དཔའ་དང་འོ་ད་ཁྱིམ་པ་དང་འོ་དེ་བཞིན་དུ་མུ་སྟེགས་པའི་གི་ཚུལ་བཟུང་ནས་དེ་ནི་འཇིག་རྟེན་གྱི་ཁམས་འདི་ལ་བྱོན་པ་རེད་ཟེར་བ་ད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་ད་དེ་ཚོ་གྲས་དེ་དེ་ནི་ཤེས་བྱ་ལ་སྲིད་རྩེ་སངས་རྒྱས་བྱ་བ་བྱེད་ཟེར་ཡ་དེ་ལ་སྦྱར་ཡོང་གི་འདུག་ད་དེ་ཡིན་དུས་གང་ལྟར་སྐད་ཆ་རྡོག་རྡོག་འདྲ་བོ་ཅིག་ཞུ་བ་ཡིན་ན་ནི་ད་ལྟ་ཤེས་བྱ་སྲིད་རྩེ་སངས་རྒྱས་བྱ་བ་ཟེར་ཡ་དེ་ད་ཅི་དཔེར་ན་འགྲེལ་ཚུལ་གཉིས་པ་ནང་བཞིན་བྱས་ན། དེ་ནི་ང་རང་ཚོ་ཀློག་ན་ཏོག་ཙམ་སྟབས་བདེ་བ་འདུག་བ། སངས་རྒྱས་ཀྱི་མདོར་ཡོང་དུས་ཙང་ནས་མར་མེ་འདོད་ལ་མར་མེ་དང་། གནས་མལ་འདོད་ལ་གནས་མལ་དང་། དེ་ནི་གཟིངས་དང་ཟམ་པ་ཉིད་འདོད་པ་ཟེར་ན་ད་ལྟ་སྤྱོད་འཇུག་གནས་སྐབས་སུ་གསུངས་པ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའི་གནས་སྐབས་སུ་བློ་དེ་འདྲ་ཅིག་སྦྱང་ཡོང་དུས་ཙང་ནས་དེ་ནི་མངོན་པར་རྫོགས་པར་སངས་རྒྱས་ཡོང་བའི་ཚེ་ན་ཡང་དེ་ནི་ཅིག་སྔོན་རང་ཉིད་ཀྱི་སྨོན་ལམ་བཏབ་པ་ནང་བཞིན་བྱས་ནས་གདུལ་བྱ་གང་ལ་གང་འདུལ་གྱིས་དེ་ནི་དེ་ལ་དེར་དེ་འདྲ་ཅིག་སྟོན་ཐུབ་པ་ཡིན་དུས་ཙང་ནས་ཤེས་བྱའི་གི་རྣམ་པ་ཡག་པོ་གི་ཚུལ་ཡང་སྟོན་ཐུབ་ཀྱི་རེད་ལ། སྡུག་པོ་གི་ཚུལ་ཡང་བསྟན་པའི་སྒོ་ནས་དེ་ནི་སེམས་ཅན་གྱི་དོན་བྱེད་ཆོག་གི་རེད་ཟེར་ཡ། འོ་ད་དེ་འདྲ་བྱས་ནས་དེ་ནི་གསུངས་པ་ཡིན་ས་རེད་བསམ་བསམ་རེད། བྱ་བ་བྱེད་པར་བྱེད་དོ། ད་དེ་ནས་མདོ་གསུང་10པ་དེ་ལ་སངས་རྒྱས་ནི་ཞིང་ཐ་དད་པ་རེ་རེར་སངས་རྒྱས་པར་འདོད་པ་ཡིན་མོད་ཀྱི། ད་ཁ་ཤས་ཀྱིས་ཟེར་དུས་དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཅིག་ཡིན་ན་ཡུལ་མ་ག་དྷ་རྡོ་རྗེ་གདན། སྟོང་གསུམ་མི་མཇེད་འཇིག་རྟེན་གྱི་ཁམས་འདི་གཅིག་པུ་ལ་མངོན་པར་རྫོགས་པ། ད་ད་དུང་རྒྱ་ཆེན་པོ་བཤད་ན་མི་མཇེད་འཇིག་རྟེན་གྱི་ཁམས་འདི་གཅིག་པུ་ལ་མངོན་པར་རྫོགས་པར་སངས་རྒྱས་ཡ་འདྲ་བོ་ཅིག་དེ་ལས་ཚུར་རྒྱ་ཆུང་ལ་བཏང་བ་ཡིན་ན་འཛམ་གླིང་འདིའི་ཐོག་གཅིག་པུ་ལ་སངས་རྒྱས་སོང་བ་འདྲ་བོ་ཅིག་དེ་ནས་ཡང་སངས་རྒྱས་དེ་ལས་གཞན་པ་དེ་ཚོ་ཞིང་ཁམས་སོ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 ་ལ་སངས་རྒྱས་སོང་བ་མ་གཏོགས་པའི་སངས་རྒྱས་གཅིག་མངོན་པར་རྫོགས་པར་སངས་རྒྱས་ཡིན་ཙང་དེ་དེ་ནི་ཆོས་ཐམས་ཅད་ཀྱི་ངོ་བོ་ལ་སངས་རྒྱས་པ་ཡིན་པ་དེ་ནི་ཞལ་བཞེས་གནང་གི་མེད་ཟེར་རེད། འོ་དེ་ཡིན་དུས་ཁ་ཤས་དེ་འདྲ་གསུང་གི་རེད་གསུངས་པ་རེད། ཞིང་ཐ་དད་པ་རེ་རེར་སངས་རྒྱས་པར་འདོད་པ་ཡིན་མོད་ཀྱི། ད་དཔེར་ན་དེ་ནས་ཅིག་རྒྱལ་པོ་རང་རང་སོ་སོ་གི་སེམས་བདེ་བའི་གི་དེ་ནི་ས་ཆ་ནང་བཞིན་བྱས་ནས་ད་དེའི་རྒྱལ་པོ་དེ་ཁོ་རང་གི་ས་ཆ་ལ་ཁོ་རང་དཔོན་པོ་རེད། དེ་ཡང་རྒྱལ་ཁབ་གཞན་དག་ལ་ཟེར་ན་ཁོ་དཔོན་པོ་མ་རེད་བ། དེ་ནང་བཞིན་བྱས་ནས་དེ་ནི་མངོན་པར་རྫོགས་པར་སངས་རྒྱས་རེད་ཟེར་གི་དེ་འདྲའི་ཡོད་ཡོད་ས་རེད། ད་འདི་ནི་ཆོས་ཀྱི་དབྱིངས་ཐམས་ཅད་དུ་སངས་མ་རྒྱས་ན་སངས་རྒྱས་སུ་མི་འགྱུར་བར་བཞེད་དོ། ད་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ཡོང་དུས་ཙང་ནས་ཞིང་ཁམས་ཐམས་ཅད་ཀྱི་ངོ་བོར། འོ་དེ་ནང་བཞིན་དུ་གདུལ་བྱ་ཐམས་ཅད་ཀྱི་ངོ་བོར། ཆོས་ཀྱི་དབྱིངས་ཐམས་ཅད་ཀྱི་ངོ་བོ་ལ་དེ་ནི་མངོན་པར་རྫོགས་པར་སངས་རྒྱས་དགོས་པ་མ་གཏོགས་པའི་ཆོས་གཅིག་གཅིག་པུ་གཅིག་དང་དེ་ནི་ཞིང་ཁམས་གཅིག་གཅིག་པུ་ངོ་བོ་ལ་སངས་རྒྱས་སོང་བ་ཡིན་ན་དེ་སངས་རྒྱས་མཚན་ཉིད་པ་ཆགས་ཐུབ་པ་མ་རེད་གསུངས་པ། འདི་ནི་ཆོས་ཀྱི་དབྱིངས་ཐམས་ཅད་དུ་སངས་མ་རྒྱས་ན་སངས་རྒྱས་སུ་མི་འགྱུར་བར་བཞེད། དཔེར་ན་ད་ལྟའི་དབུ་མ་བཞི་བརྒྱ་པ་ནང་ལ། གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་ཀུན་གྱི་སྟོང་ཉིད་ཤེས། གཅིག་གི་རྟག་པ་གང་ཡིན་པ་དེ་ནི་ཀུན་གྱི་རྟག་པར་ཤེས་གསུངས་རོ། བྱང་ཆུབ་སེམས་དཔའི་གི་དེ་ནི་དེ་དང་དེ་ཡི་ད་མཐོང་ལམ་ནས་བཟུང་སྟེ། དེ་ནི་ལྟ་བ་ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་པའི་གི་ཡེ་ཤེས་གང་ཡིན་པ་དེ་གིས་ཆོས་ཅན་བུམ་པ་ལྟ་བུ་གཅིག་གི་དེ་ནི་གནས་ལུགས་རྟོགས་སོང་བ་ཡིན་ན་དེ་ནི་དེས་མཚོན་པའི་སྒོ་ནས་ཤེས་བྱའི་གི་ཆོས་ཡོད་དོ་ཅོག་ཐམས་ཅད་ཀྱི་གནས་ལུགས་རྟོགས་འགྲོ་གི་རེད་གསུངས་པ། ད་དེ་འདྲ་བོ་དེ་ནི་གནས་ལུགས་རྟོགས་པའི་གི་བློ་དེ་ཡར་གོམས་ཡོང་དུས་ཙང་ནས་དེ་ནི་མངོན་པར་རྫོགས་པར་སངས་རྒྱས་འདྲ་བའི་གནས་སྐབས་སུ་ཡང་ཆོས་དབྱིངས་ཐམས་ཅད་ཀྱི་ངོ་བོ་དེ་རྟོགས་དགོས་རེད་མ་གཏོགས་པའི་ཆོས་དབྱིངས་ཁ་ཤས་ཁ་ཤས་ཅིག་གི་ངོ་བོ་རྟོགས་པའི་སྒོ་ནས་སངས་རྒྱས་སོང་བ་དེ་ལ་སངས་རྒྱས་ཟེར་བཞག་གི་མ་རེད་ཟེར་ཡ། ད་དེ་བསྟན་པ་ཡིན་པ་རེད། སངས་རྒྱས་སུ་མི་འགྱུར་བར་བཞེད་དོ། འོ་ད་དེ་ཡིན་དུས་དེ་ནི་དེ་རིང་གི་མཚམས་དེ་དེ་ན་བཞག་མདོ་གསུང་10པ་དེ།